བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་གི་ལེ་ཚན་24པ་དེ་ཨ་ནི་བོད་ཀྱི་དཔའ་བོ་དང་ཨ་ནི་བོད་ཀྱི་སྒྱུ་རྩལ་བ་ད་དམ་པ་ཨ་ནི་ཚེ་དབང་ནོར་བུ་ལགས་ཁོ་རང་གི་མི་ཚེ་དང་སྒྱུ་རྩལ་ཨ་ནི་དེ་གི་ལམ་ཁ་དང་འབྲེལ་བྱས་ནི་བོད་མི་རིགས་ཀྱི་ཅིག་བདེ་བ་དང་སྡུག་བསྔལ་དེ་ཚོ་གི་གནད་དོན་མང་པོ་ཅིག་སྒང་ལ་ཨ་ནི་བགྲོ་གླེང་ཞུ་གི་ཡིན། ཨ་ནི་དེ་རིང་ང་ཚོ་གི་ཅིག་གནད་དོན་འདི་ཚོ་སྒང་ལ་ཨ་ནི་བགྲོ་གླེང་ཞུ་ཡ་ལ་ཨ་ནི་ད་ལྟ་དབྱིན་ཇི་ལུང་པ་ལ་གནས་བཞུགས་ཨ་ནི་རི་མཐོ་ས་གཙང་གི་རྩོམ་སྒྲིག་པ་དང་ཨ་ནི་འགན་འཛིན་བདེ་ཆེན་སྤེན་པ་ལགས་གདན་འདྲེན་ཞུས་བྱས་ཨ་ནི་ང་ཚོ་གི་གནད་དོན་འདི་ཚོ་སྒང་ལ་ཨ་ནི་ཅིག་བཀའ་མོལ་ཞུ་གི་ཡིན། ཨ་ནི་བདེ་ཆེན་ལགས་དེ་རིང་ང་ཚོ་གི་བོད་དོན་དཔྱད་གླེང་ལ་ཨ་ནི་མཉམ་ཞུགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀྲ་ཤིས་གནང་གྲུབ་ལགས། ད་བདེ་ཆེན་ལགས་ཆ་མཚོན་པ་ཡིན་པ་ཡིན་ན་ད་གང་ལྟར་བོད་ཀྱི་གནས་ཚུལ་ཅིག་ལ་ཅིག་དོ་སྣང་གནང་མཁན་ཅིག་ཡིན་ན་ཕལ་ཆེར་མ་མཁྱེན་པ་ཅིག་ཉུང་ཉུང་ཡིན་གྱི་རེད་བསམ་གྱི་འདུག་བདེ་ཆེན་སྤེན་པ་ལགས་ཁོ་རང་ཆ་མཚོན་པ་ཡིན་པ་ཡིན་ན་སྤྱི་ལོ་2008ཙམ་ནས་ནི་རི་མཐོ་ས་གཙང་གི་དྲ་རྒྱ་དང་དེ་ཚོ་གི་བརྒྱུད་བྱས་ཨ་ནི་བོད་ནང་གི་རྩོམ་རིག་དང་སྙན་ངག་གླུ་གཞས་སྒྱུ་རྩལ་ཅིག་དེ་འདྲའི་གི་མང་པོ་ཅིག་ཨ་ནི་བོད་སྐད་དང་རྒྱ་སྐད་ནས་ཨ་ནི་ཚུར་ཡིག་སྒྱུར་དང་སྐད་སྒྱུར་གནང་བྱས་ད་ལྟ་ཅིག་འཛམ་གླིང་ཤར་ནུབ་ཀྱི་ཅིག་ས་ཆ་མང་པོ་ཅིག་ནས་ཨ་ནི་དབྱིན་ཇི་མཁྱེན་མཁན་ཚོ་གི་ད་ཅིག་ལྟ་ས་དང་ཨ་ནི་བོད་ཕྱི་ནང་གཉིས་ཀྱི་སྒྱུ་རྩལ་གྱི་ཅིག་ཟམ་པ་འདྲ་བོ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ངས་དང་པོ་བདེ་ཆེན་ལགས་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་བདེ་ཆེན་ལགས་ཁྱེད་རང་གིས་ཉེ་ཆར་ཚེ་དབང་ནོར་བུ་ལགས་ཁོང་ཚོ་གི་གཞས་ཚོ་བསྒྱུར་བྱས་འདི་སྒང་ལ་རྩོམ་ཡིག་ཅིག་སྤེལ་བྱས་ད་གང་ཚོ་ང་ཚོ་གི་ཅིག་སྤྱི་ཚོགས་དྲ་རྒྱའི་སྒང་ལ་འདི་སྒང་ལ་དོ་སྣང་བྱེད་མཁན་མང་པོ་ཅིག་ཆགས་ཀྱི་འདུག་ཡིན་ན་ཡང་ད་དང་པོ་འདི་ཁྱེད་རང་2008ལ་ནི་ད་ང་ཚོ་གི་ཕར་ལོ་10་11་12ཀྱི་སྐད་ཆ་ཕར་འགྲོ་དགོས་ཆགས་པ་རེད། ཁྱེད་རང་ལ་དང་པོ་ཕྱག་ལས་གནང་ཡ་གི་ཅིག་འདུན་པ་འདྲ་བོ་དང་འདི་སྒང་ལ་ཅིག་སེམས་ཤུགས་འཕར་ཡ་འདྲ་བོ་དང་དེ་འདྲའི་ག་འདྲ་བྱུང་སོང་། ཨ་ནི་ད་ལྟ་ད་ག་འདྲ་ཅིག་ཁ་བའི་སྙན་ཆ་ནས་བྱས་ཕུར་བ་བྱས་གཞས་པ་ད་ག་འདྲ་ཅིག་ཐུའུ་རང་བྱས་ད་ད་ལྟ་ཚེ་དབང་ནོར་བུ་དེ་ཚོ་ལྟ་བ་ཡིན་པས་ན་ང་ཚོ་གི་དེ་ཚོ་ཕྱིར་མིག་ཅིག་ལྟ་ན་བོད་ནང་གི་ཅིག་རྒྱལ་ཞེན་དང་ལ་རྒྱ་དང་འབྲེལ་བའི་གི་གཞས་མང་པོ་ཞིག་ཅིག་ཕབ་བསྒྱུར་གནང་ཡ་དང་དེ་འདྲའི་བྱས་བྱས་ཅིག་བོད་སྐད་དང་རྒྱ་སྐད་མ་ཤེས་མཁན་གྱི་དེ་ཚོ་གི་མི་རིགས་མང་པོ་ཞིག་དེ་ཚོ་གི་གནས་ཚུལ་མང་པོ་ཅིག་སྒང་ལ་ཅིག་ལྟ་ས་དང་མཐོང་ས་དང་ད་བོད་ནང་གི་གནས་ཚུལ་དངོས་གནས་དེ་ཅིག་གཟིགས་ཡ་དེ་འདྲ་བྱུང་གི་ཡོད་རེད། ཁྱེད་རང་གིས་ཐོག་མར་ཕྱག་ལས་གནང་བ་ནས་བྱས་ད་ལྟ་བར་དུ་དེ་ཚོ་སྒང་ལ་ཅིག་བསམ་བློ་ཞིག་བཏང་བ་ཡིན་ན་དེ་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡོད། རེད་རེད། ད་རི་མཐོ་ས་གཙང་འགོ་བཙུགས་འདི་ལོ་12་13འགྲོ་གི་ཡོད་རེད་པ། དེ་ཕྱིན་ནས་ད་དུས་ཚོད་རིང་པོ་འདྲ་བོ་རེ་ཕྱིན་ཡོད་ས། དང་པོ་དེ་འགོ་བཙུགས་དུས་2008། ད་བོད་ས་ཆ་ད་ག་ས་ག་ལ་ངོ་རྒོལ་བྱས་ཡོད། ད་ག་ས་ག་ལངས་རེད་པ། འདི་ནས་འདི་གཞུག་གུ་ཡང་རྒྱ་མི་ཞེ་པོ་མར་སླེབས་ཕྱིན་ཧ་ལམ་ཞེ་དྲག་གོ་ཡ་མེད་པ་འདྲ་བོ་ཆགས་སོང་། 2008་ད་ལྟ་བུ་དང་2009སྐབས་དེ་མ་གཞི་ང་ཚོ་གོ་ཡ་དེ་ཚོ་ཞེ་པོ་གལ་ཆེན་པོ་རེད་བསམ་བྱུང་། དཔེ་བཞག་ན་2009ལོ་གསར་མ་བཏང་ཡ་དེ་གཅིག་བྱུང་རེད་པ། རེད་ལ། ད་དེ་འདྲའི་འདྲ་བོ་བྱས་ཞེ་པོ་གལ་ཆེན་པོ་རེད། ང་ཚོའི་སྤྱི་ཚོགས་ནང་ད་ང་ཚོའི་སྤྱི་ཚོགས་ནང་བསམ་བློ་བཏང་ན་ད་དེ་ཚོ་སྐོར་ཞེ་པོ་དེ་ནང་མང་པོ་ཞེ་པོ་ཡོད་རེད། དེ་ཚོ་ད་ཕྱི་ལོགས་ལ་ཅིག་ག་འདྲས་ཅིག་བསྟན་ཐུབ་ཀྱི་རེད། འདི་གཅིག་པོ་མ་རེད་རེད་པ། ད་ང་ཚོ་ད་ཆབ་སྲིད་ད་དེ་འདྲའི་ང་ཚོ་ད་འགྲོ་སྟངས་ད་དེ་འདྲ་ཡོད་རེད། མ་གཞི་ཡང་གཞས་ད་རྩོམ་ད་དེ་འདྲའི་ནང་ག་རེ་ག་རེ་ཡོད་དེ་ཚོ་ཕྱི་ལོགས་ལ་བསྟན་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་བྱུང་། གང་ཡིན་ཟེར་ན་རྩོམ་ད་གཞས་ནང་ཅིག་ཁ་ཐུག་ཞེ་པོ་ཅིག་བཤད་ཡ་མེད་ནའི་ད་དེ་ནང་མང་པོ་ཅིག་བླུག་ཡ་ཡོད་རེད། དེ་ཚོ་ཕྱི་ལོགས་ལ་ལན་འདྲ་བོ་རེད་བསམ་གྱི་འདུག་དེ་བཞིན་ལན་དེ་ཚོ་ལ་ཉན་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བྱས་ནས་དེ་དུས་སྐབས་དེ་ང་ཚོས་གཞས་དང་དེ་བསྒྱུར་ཡ་འགོ་བཙུགས་པ་རེད། དཔེ་བཞག་ན་དེ་དུས་སྐབས་དེ་བོད་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ཤུགས་ཆེན་པོ་ཞེ་པོ་ལན་དེ་འདྲ་སླེབས་རེད། བོད་ནས། རེད་ལ། 2008གཞུག་གུ། དེ་བྱས་ནས་ངས་བསམ་ན་ད་སྔོན་མ་རྩིས་བྱས་ན་དེ་ཤ་དྲ་རྒྱ་རང་ནང་ཏིས་ག་འདྲ་ཟེར་འདུག་ལས་ཀ་ད་ཅིག་ལན་དེ་ཚོ་ཏིས་ཉུང་ངུ་འདུག་གང་ཡིན་ཟེར་ན་ཚང་མ་ལོ་དྲ་རྒྱ་ནས་དེ་ཤ་སྐད་འཕྲིན་ནང་ཡོད་རེད་པ། མི་ཚང་མ་ལོ་ཁ་པར་ནང་ནང་བཞིན་དེ་འདྲ་ཡིན་ནའི་ད་དྲ་རྒྱ་ནས་སྐད་འཕྲིན་ནང་འགྲོ་ཡ་དེ་ཁ་པར་ནང་འགྲོ་ཡ་དེ་ཞེ་པོ་འགྱུར་བ་ཆེན་པོ་ཅིག་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་གཞས་འོང་མདོག་གཞས་ཡོད་རེད། དེ་ཚོ་བཀྲམ་ཡ་སྔོན་མ་རྩིས་བྱས་ན་ཞེ་དྲག་ལས་སླ་ཡོད་རེད། དེ་བྱས་ནས་ང་ཡི་དངོས་གནས་བྱས་ན་དྲང་པོ་ཞུས་ན་ཚེ་དབང་ནོར་བུ་ལགས་གཞས་དེ་ཚོ་ང་དེའི་སྔོན་ལ་ངས་ཞེ་པོ་དོ་སྣང་དེ་འདྲ་དམིགས་བསལ་གང་ཡང་མེད། ལགས། གང་ཡིན་ཟེར་ན་བོད་ནང་ལོགས་དེ་གཞས་བཏང་མཁན་ད་དེ་འདྲ་དཔེ་མ་སྲིད་ད་མང་པོ་ཡོད་རེད། ང་ཚོའི་ག་ ག་འདྲ་ཟེར་དགོས་རེད། ང་ཚོའི་ལུགས་སྲོལ་དང་ང་ཚོའི་རིག་གཞུང་ནང་གཞས་དང་སྒྱུ་རྩལ་དང་དེ་ཚོ་གང་ག་གལ་ཆེན་པོ་རེད་པ། ཨ་ནི་ང་ཚོ་མང་པོ་འདྲ་ཡོད་རྩོམ་འབྲི་མཁན་དང་དེ་འདྲ། ཨ་ནི་དེ་ནས་ད་ང་ཚོས་ད་ངས་ཧ་གོ་ཡ་ད་ང་ཚོའི་དྲ་རྒྱའི་ནང་མང་པོ་བསྒྱུར་ཡ་དེ་ད་རྩོམ་པ་པོ་ད་ཚེ་རིང་འོད་ཟེར་ལགས་ཡོད་རེད། ཨ་མདོ་ནང་དེ་རང་ད་སྒོ་ཤེས་རབ་རྒྱ་མཚོ་ལགས་ད་ང་ཚོ་མང་པོ་ཅིག་བསྒྱུར་ཡོད་རེད། མ་གཞི་བོད་རང་སྐྱོང་ལྗོངས་ནང་གཞས་བཏང་མཁན་དེ་ཞེ་པོ་ཅིག་ག་འདྲ་ཟེར་དགོས་རེད། དམིགས་བསལ་དང་མ་འདྲ་འདྲ་བོ་ཞིག་ད་མཐོང་མ་སོང་། གང་ཡིན་ཟེར་ན་ཚེ་དབང་ནོར་བུ་ལགས་དང་ཕྱི་ལོགས་ནས་བལྟས་པ་ཡིན་ན་རེད་པ། དེ་འདྲ་ང་ཚོ་ནམ་རྒྱུན་བསམ་ནང་བཞིན་ཡོད་མ་རེད། ཅིག་རྒྱ་མི་ལ་ངོ་རྒོལ་བྱེད་མཁན་མེད་ན་ཅིག་ཞེ་པོ་ཅིག་བྱེད་མཁན་རེད་པ། དེ་བྱས་ནས་ང་ད་གནས་ཚུལ་དེ་གོང་ནས་ཨ་ནི་ཏིས་མང་ང་འདྲ་བོ་ཞིབ་འཇུག་འདྲ་བོ་བྱེད་དུས་དུ་ད་ལབ་ནང་བཞིན་རེད་པ། ཏིས་མང་ང་འདྲ་བོ་ཞིབ་འཇུག་བྱེད་དུས་ནི་ཏིས་ལྟ་ཡ་འདྲ་བོ་འགོ་བཙུགས། ཞིབ་འཇུག་དོ་སྣང་འདྲ་བོ་མང་ང་བྱས། ཨ་ནི་ངའི་རོགས་པ་དང་དེ་ཁ་ཤས་མཉམ་དུ་སྐད་ཆ་བཤད་དུས་ཨ་ནི་དེ་ཚོ་གང་ག་ཅིག་གནས་ཚུལ་གང་ག་ཏིས་གོ་ད་དེ་ཚོ་ཞིབ་འཇུག་འདྲ་བོ་ཏིས་བྱས། རོགས་པ་མཉམ་དུ་སྐད་ཆ་བཤད་ནི་ང་ཚོ་ཏིས་གལ་ཆེན་པོ་འདྲ་བོ་མཐོང་སོང་། ཁོ་རང་གི་གཞས་བསྒྱུར་ཡ་དང་ཁོ་རང་གི་ལོ་རྒྱུས་དང་སྒྲུང་དེ་ཚོ་ཕྱི་ལོགས་ལ་སྟོན་ཡ། དེ་བྱས་ནས་ང་ཚོས་བོད་ཐོག་ས་གཙང་ནང་ཁོ་རང་སྐོར་ང་ཚོས་ཁོ་རང་གི་མི་ཚེའི་ལོ་རྒྱུས་འདྲ་བོ་ཏིས་བསྒྱུར་ཡོད་རེད། དེ་ནས་ཁོ་རང་གི་གཞས་གཉིས་དང་གཞས་ཚིག་དེ་ཚོ་ཨིན་ཇི་ནང་བསྒྱུར་ཡོད་རེད། ལགས་སོ། ད་ལྟ་ང་གཉིས་ཀྱི་དེ་རིང་གི་ང་གཉིས་ཀྱི་ད་གང་ལྟར་ད་བོད་ཀྱི་སྒྱུ་རྩལ་པ་ཚེ་དབང་ནོར་བུ་ལགས་ཁོ་རང་གི་ད་སྒྱུ་རྩལ་གྱི་ལམ་བུ་དང་ཁོ་རང་གི་མི་ཚེ་སྒང་ལ་ང་གཉིས་ཀྱིས་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། འདི་མ་ཞུ་སྔོན་ནས་ད་ལྟ་ངེད་ཀྱི་དེ་གི་ཚེ་དབང་ནོར་བུ་ལགས་ཀྱི་ངོ་སྤྲོད་འདྲ་བོ་ཐུང་ཐུང་འདྲ་བོ་ཞུས་ན། ཚེ་དབང་ནོར་བུ་ལགས་ཁོ་རང་གི་དབྱིན་ཇི་གི་མིང་ལ་རོབ་འདྲ་བོ་ཅིག་ཞུ་གི་ཡོད་ས་ར། ཨ་ནི་ཁོ་རང་1996གི་སྤྱི་ཟླ་10པའི་ཚེས་9ལ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ས་ཁུལ་གྱི་ནང་གི་ནག་ཆུ་གི་ས་ཆ་དེ་ལ་སྐུ་འཁྲུངས། ཨ་ནི་ཆུང་ཆུང་སྐབས་དུ་ལ་ནག་ཆུ་སློབ་གྲྭ་ལ་སློབ་གྲྭ་འགྲིམས། ཨ་ནི་ཁོ་རང་གི་དམིགས་བསལ་གྱི་པཱ་ལགས་དེ་ཨ་ནི་སྒྱུ་རྩལ་པ་ཅིག་དེ་འདྲ་ཞིག་ཡིན་དུས་ཁོ་རང་གི་ཁོ་རང་རྩ་ནས་རོལ་ཆ་དང་སྒྱུ་རྩལ་དང་ཨ་ནི་གཞས་དང་དེ་འདྲའི་ལ་ཅིག་སློབ་སྦྱོང་གནང་ཡ་དང་དེ་ཚོ་ཅིག་གནང་། ཨ་ནི་རྗེས་ལ་ཨ་ནི་བོད་ཀྱི་སྲོལ་རྒྱུན་གྱི་གླུ་གཞས་དང་ད་དཔེར་ན་ཁོ་རང་གི་ཅིག་སྡིངས་ཆ་མང་པོ་ཅིག་སྒང་ལ་འབྲོག་གཞས་བཏང་ཡ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཡང་དེང་རབས་ཀྱི་རྣམ་པ་ཐོག་ནས་གཞས་མང་པོ་ཞིག་བཏང་གི་འདུག་དེ་ཚོ་གི་བག་ཆགས་འདུག་པ་ཆུང་ཆུང་ནས་བཞག་བྱས། ཨ་ནི་ག་ལེ་ག་ལེ་ཁོ་རང་གི་གཞས་གསར་རྩོམ་གནང་ཡ་དང་དེ་འདྲའི་ཡས་འགོ་ཚུགས་འདུག་ཨ་ནི་རྗེས་ལ་ཨ་ནི་ད་ལྟ་ལྷ་སའི་གི་སློབ་ཆེན་ནང་ལོགས་ལ་དེ་འདྲའི་བྱས་ཁོ་རང་འགྲོ་དེ་བྱེད་དུ། ཨ་ནི་ད་གང་ལྟར་མི་ཚེ་ནང་ཁོ་རང་གི་མི་ཚེ་གི་ནང་གི་ད་ཅིག་དཀྱོག་མཚམས་འདྲ་གལ་ཆེན་པོ་ཅིག་དེ་ཕལ་ཆེར་2014ལ་ཆགས་ཀྱི་ཡོད་ས་རེད། སྤྱིར་བཏང་ནི་འདི་གི་བར་དུ་འདྲ་ཅིག་ལ་བཀྲ་ཤིས་ཕུན་ཚོགས་གཙོ་བྱས་པའི་གི་བོད་ནང་གི་གཞས་པ་ཚོ་རྒྱ་ནག་ལ་འགྲོ་བྱས་གཞས་བཏང་ཡ་ཡི་དེ་ཤུགས་ཆེན་པོ་ཅིག་དེ་ཉེ་བའི་ཆར་ལ་དེ་ཤུགས་ཆེན་པོ་ཅིག་ཆགས་སོང་། དེའི་ནང་ལོགས་ནས་ཨ་ནི་ཡང་ཚེ་དབང་ནོར་བུ་ཆ་མཚོན་པ་ཡིན་ན་2014ལོ་ལ་ཀོང་ཀྲོང་གི་ད་ལྟ་ངས་འདི་གི་བོད་སྐད་ཐོག་བསྒྱུར་ཡིན་དེ་ཧ་མ་སོང་། སྒྱུ་རྩལ་གྱི་ལམ་བུ་འདྲ་བསྒྱུར་ཡིན། ད་དེ་གང་ཞིག་ག་ད་Road to Star Show ལབ་འདི་ནང་ལ་ཁོ་རང་མཉམ་ཞུགས་གནང་ཡ་དང་། དེ་སྐབས་དུ་ཁོ་རང་གི་འབྲོག་གཞས་འདི་བྱས། ཨ་ནི་དམིགས་བསལ་གྱི་ཨིན་ཇི་གཞས་འདི་བཏང་ཡ་ད་དེ་འདྲས་བྱུང་འདུག་ཨ་ནི་དེ་ཁོ་རང་གི་ད་གང་ལྟར་ཅིག་འགྲན་ཞུགས་ནང་མཉམ་ཞུགས་བྱས་དེ་ཕལ་ཆེར་ད་དང་པོའི་གྲས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་ལས་ད་གང་ལྟར་ནུབ་ཕྱོགས་ཁུལ་ནས་ཨང་12དང་རྒྱལ་ཡོངས་རྒྱ་ནག་རྒྱལ་ཡོངས་ནས་ཨང་48ཀྱི་ནང་ལོགས་ལ་ཅིག་ཚུད་ཡ་ད་དེ་འདྲས་བྱུང་འདུག་དེ་བར་དུ་ནས་ཡང་ཁོ་རང་གི་ནང་མི་དང་དེ་འདྲས་ཀྱི་ཅིག་གནས་ཚུལ་ལ་བརྟེན་བྱས་འདི་འགྲན་ཞུགས་ནང་ནས་མར་ཐོན་བྱས་མར་ཐོན་དགོས་ཡ་དེ་འདྲས་ཀྱི་གནས་སྟངས་ཆགས་འདུག་འདི་ཞོར་ལ་ཨ་ནི་ད་ལྟ་འདི་དང་མཉམ་དུ་ཨ་ནི་Voice of China ལབ་ད་རྒྱ་ནག་གི་ད་སྐད་གྲགས་འདུག་ལབ་ན་ག་ལབ་ན། འོ་འདིའི་ནང་ལོགས་ལ་ཡང་ཅིག་ཁོང་ཚོ་གིས་ཅིག་མཉམ་ཞུགས་བྱས་ཡ་ད་དེ་འདྲས་བྱེད་དུས་ཡང་ཁོ་རང་གིས་མཉམ་ཞུགས་གནང་མི་འདུག་ད་གང་ལྟར་ཁོ་རང་གི་སྒྱུ་རྩལ་འདི་དེ་འདྲས་ཞིག་ནས་ཅིག་འགོ་ཅིག་བཙུགས་ཡོད་ས་རེད། བདེ་ཆེན་ལགས་འདི་སྒང་ལ་སྣོན་པའི་དོ་སྣང་ག་ཡོད་ན། དམིགས་བསལ་གང་ཡང་མི་འདུག་ང་ཚོས་ད་ལྟ་ཁོ་རང་གི་མི་ཚེ་ལོ་རྒྱུས་སྐོར་དེ་ཞིབ་འཇུག་བྱེད་དུས་དྲ་རྒྱ་ནང་མང་ཆེ་དེ་འདྲའི་འདྲ་བོ་རྙེད་སོང་། རྒྱ་ནག་གཞུང་མ་རེད། རྒྱ་མི་གི་དྲ་རྒྱ་ནང་གི་ཁོ་རང་སྐོར་རྩོམ་དེ་འདྲ་བྲིས་དེ་འདི་ང་ཚོ་ཨིན་ཇི་ནང་བསྒྱུར་ཡོད་པ། དེ་བྱས་ནས་དེ་ནང་ད་ཁོ་རང་གི་ཕྱག་ལས་གནང་དེ་ཚོ་ད་འགོ་བཙུགས་དུས་ནས་ག་འདྲས་འགོ་བཙུགས་རེད། དེ་ཚོ་ང་ཚོ་ཕྱི་ལོགས་ནས་ག་འདྲས་ཟེར་དགོས་རེད། ཀློག་མ་ཤེས། ང་ཚོ་ཅིག་ངའི་བསམ་བློ་རེད་པ། ང་ཚོ་གང་ཡིན་ཟེར་ན་དུ་ཏྲ་ལགས་གསུངས་སོང་། ཁོ་རང་སྡིངས་ཆ་ཁ་ཤས་ནང་གཞས་བཏང་གནང་ཡོད་མ་རེད། འོ་ན་མེད་ན་ཁོ་རང་གནང་ཐུབ་ཡོད་མ་རེད། མ་གཞི་ངའི་བསམ་ན་ང་ཚོ་ཕྱི་ལོགས་ནས་ཞེ་དྲག་ཧ་ སྒུག་ཡོད་མ་རེད་རེད་པ། ཁོ་རང་གི་སྒེར་གྱི་རྒྱུ་མཚན་དེ་ཚོ། དེ་བྱས་ནས་ངས་ད་དེ་དཀའ་ལས་ཁག་པོ་འདུག་གང་ཡིན་ཟེར་ན་ཕྱི་ལོགས་ནས་ང་ཚོ་ཞིབ་འཇུག་བྱེད་ཡག་འགོ་བཙུགས་དུས་ཁོ་རང་གི་ད་མི་ཚེ་གི་ལོ་རྒྱུས་འགྲོ་སྟངས་དེ་ད་ང་ཚོ་འོ་ན་མེད་ན་རྒྱ་ནག་ནང་ཅིག་འགྲིག་གི་ཡོད་འདྲ་བོ་སྒྲུང་ཅིག་ཡོད་རེད་པ། དེ་འདྲ་བོ་ཀློག་ཐུབ་ཀྱི་འདུག་མ་གཞི་དེའི་རྒྱབ་ལོགས་དང་དེ་ཁོ་རང་གི་ནང་མི་ནང་ལོགས་དང་ཁོ་རང་གི་མི་ཚེ་ནང་ལོགས་ཅིག་ག་རེ་ག་རེ་ཡོད་དེ་ཚོ་ཞེ་དྲག་མཐོང་ཡ་མི་འདུག་དེ་བྱས་ནས་དེ་དཀའ་ལས་ཁག་པོ་བྱུང་སོང་། དེ་བྱས་ནས་ང་ཚོས་བསྒྱུར་ཡ་དེ་རྒྱ་མིའི་གི་ད་ཝི་ཀི་པི་ཌི་ཡ་ནང་བཞིན་དྲ་རྒྱ་ཅིག་ཡོད་རེད། དེ་ང་ཚོས་ཨིན་ཇི་ནང་བསྒྱུར་རེད། མ་གཞི་ད་དེ་ད་རྒྱུ་མཚན་འདྲ་བོ་མང་པོ་ཡོད་མ་རེད། ད་ཁོ་རང་གི་མི་ཚེ་ལོ་རྒྱུས་འགྲོ་སྟངས་དེ་མ་གཞི། ནས་རེད་རེད་ལགས་ལགས། ད་ང་ཚོ་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་སྒང་ལ་ཅིག་གསལ་བོ་ཅིག་ད་རྟོགས་མ་ཐུབ་ཡ་དེ་འདྲའི་ཆགས་བསྡད་ཀྱི་ཡོད་ར། ཨ་ནི་གཅིག་དེ་འདི་ཆགས་ཤག་ད་གང་ལྟར་2014གི་རྗེས་དེ་བ་ནི་ཁོ་རང་ཅིག་རྒྱ་ནག་གི་སྡིངས་ཆ་མང་པོ་ཅིག་སྒང་ལ་ཅིག་གཞས་བཏང་ཡ་དང་དེ་འདྲའི་གི་ཅིག་གོ་སྐབས་མང་པོ་ཅིག་བྱུང་འདུག་འདིའི་རྗེས་ནས་ཡང་ཁོ་རང་གི་དམིགས་བསལ་གྱི་ཁོ་རང་གི་ཆེད་སྒྲིག་ཡོད་ར། ཁོ་རང་གི་ཅིག་གཞས་རྩོམ་ཡ་དང་གཞས་བཏང་ཡ་ཚོ་དེ་འདྲའི་ཅིག་འགོ་བཙུགས་བྱས། ཨ་ནི་བོད་ཙམ་མ་ཡིན་པའི་གི་ཨ་ནི་རྒྱ་ནག་གི་ཅིག་རྒྱ་ནག་སྐམ་ས་ཆེན་པོ་ལབ་ན་རེད། གང་ལྟར་རྒྱ་ནག་གི་ནང་ལོགས་ལ་ཡང་ཁོ་རང་གི་ཐོག་ལ་ཅིག་ལྟ་སྟངས་རེད། ཁོ་རང་ལ་ངོས་འཛིན་བྱེད་སྟངས་ཅིག་སྣ་མིན་སྣ་ཚོགས་ཅིག་ཡོང་གི་འདུག་ཅིག་དེ་འདྲའི་ཅིག་ཡོང་གི་འདུག་དེ་སྒང་ལ་ཨ་ནི་ཁོ་རང་གི་ད་ཝེ་པོ་དང་དེ་ཚོ་སྒང་ལ་ལྟ་བ་ཡིན་པ་ཡིན་ན་ཅིག་གང་ལྟར་ཝེ་པོ་ད་བེད་སྤྱོད་བཏང་མཁན་གྱི་ད་གང་ལྟར་དེའི་ནང་ལོགས་ལ་ད་རྒྱ་ནག་མི་ཡོད་རེད། ཨ་ནི་བོད་པ་ཡོད་རེད། ད་གང་ལྟར་དེ་བྱས་ན་དེ་གི་གྲངས་ཀ་ཚོ་ཡང་ཅིག་འབུམ་6ལབ་ན་འབུམ་6ཟིན་མ་ཟིན་ལབ་ན་དེ་ཆེན་པོ་འདྲ་ཅིག་དེ་ཆགས་ཀྱི་འདུག་དེ་འདྲའི་འདྲ་ཞིག་ཡིན་འདུག་ངེད་ཀྱི་ད་ལྟ་གཅིག་འདི་བཀའ་འདྲི་ཞུ་འདོད་བྱུང་སོང་། བདེ་ཆེན་ལགས་ལ་ད་ལྟ་དེ་ཚེ་དབང་ནོར་བུ་ལགས་ཁོ་རང་གི་སྒྱུ་རྩལ་གྱི་ཅིག་རྒྱལ་མཚམས་ཅིག་ཡོད་ར། ཨ་ནི་ཅིག་ཁོ་རང་གི་སྒྱུ་རྩལ་གྱི་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་ཤུགས་རྐྱེན་འདྲ་བོ་ད་དེ་ག་འདྲ་འདྲ་ཞིག་བྱུང་ཡོད་ན། ད་དེ་ཏིས་བཤད་ཡ་འདྲ་ངས་ད་དེ་ཏིས་ཁག་པོ་འདྲ་ཆགས་འདུག་གང་ཡིན་ཟེར་ན་ཁོ་རང་ནམ་རྒྱུན་ཡིན་ན་རེད་པ། བོད་པ་གཞས་བཏང་མཁན་ཡོད་ན་བོད་པ་ལ་དགའ་ཡ་ཅིག་ཡོད་རེད་པ། ཡང་རྒྱ་མི་ལ་དགའ་ཡ་བོད་པ་ཅིག་ཡོད་རེད་པ། དེ་གཉིས་ཏིས་གཅིག་པ་མ་རེད། དེ་བྱས་ནས་གང་ཡིན་ཟེར་ན་ཌོག་ཊར་ལགས་གསུངས་སོང་། ཁོ་རང་པཱ་ལགས་གཞས་རྩོམ་མཁན་རེད། ཨ་ནི་ཁོ་རང་ཨ་མ་ལགས་གཞས་བཏང་མཁན་རེད། མ་གཞི་ཁོང་གཉིས་ཆ་རྒྱ་ནག་གཞུང་གི་འབྲེལ་བ་ཡོད་མཁན་དང་བཅིངས་འགྲོལ་དམག་མི་འབྲེལ་བ་ཡོད་མཁན་མི་ཡིན་ཙང་། དེ་ཚོ་གང་ག་དངོས་གནས་བྱས་ན་བོད་པ་འདི་ག་དགའ་བོ་ཅིག་མ་རེད། རེད་པ། རེད་རེད། མ་གཞི་ཡང་ཁོང་ཚོས་རྒྱ་ནག་ད་བོད་ནང་ལོགས་དང་རྒྱ་ནག་ནང་འགྲོ་སྟངས་ཅིག་ཡོད་རེད་པ། ཁོང་ཚོས་ཡང་རྒྱ་ནག་རྒྱ་མི་ལ་རྒྱ་མི་ཁོང་ཚོ་ལ་མ་དགའ་ན་ད་དཔེ་བཞག་ན་ཚེ་དབང་ནོར་བུ་ལགས་དེ་འདྲ་གཞས་བཏང་སྡིངས་ཆ་ཆེན་པོ་དེ་ནང་ཐེབས་རེད་པ། མ་གཞི་དེ་ཚོ་ནང་ཡང་སྐད་གྲགས་ཆེན་པོ་ཆགས་ཡ་ཡང་ཁོང་ཚོ་ད་གཞས་བཏང་མཁན་ད་དེ་ཚོ་གང་ག་འདི་དགོས་རེད་པ། ད་རྒྱ་མི་ཁོང་ཚོ་ལ་དགའ་བོ་བྱེད་ཡ་ཡང་ཁོང་ཚོ་ཏིས་ད་འཁྲབ་དགོས་རེད་པ། རེད་ལགས་ལགས་ལགས། དེ་བྱས་ནས་མཚམས་མཚམས་བོད་པ་དེ་འདྲ་འཁྲབ་དུས་རྒྱ་མི་ལ་འཁྲབ་དུས་མཚམས་མཚམས་བོད་པ་དེ་ཞེ་དྲག་དགའ་བོ་ཅིག་མ་རེད། མ་གཞི་ངས་ཞིབ་འཇུག་འདྲ་བོ་ཏིས་བྱས་པ་དང་ངས་ཏིས་ད་དེ་དུས་སྐབས་དེ་ངས་དོ་སྣང་ཞེ་དྲག་བྱེད་ཀྱི་མེད། མ་གཞི་ད་ལྟ་དུས་རེད་པ། ཁོ་རང་དངོས་གནས་བྱས་ན་སྡིངས་ཆ་དེ་ཚོ་ནང་ཕྱིན་ཁོ་རང་མཁས་པོ་འདྲ་བོ་རེ་བྱས་འདུག་གང་ཡིན་ཟེར་ན་ཁོ་རང་བོད་ཆས་གྱོན་བོད་སྐད་ནང་བོད་སྐད་བེད་སྤྱོད་བཏང་གཞས་བཏང་དེ་ངས་བསམ་ན་བོད་པ་དགའ་བོ་བྱས་ཡོད་རེད་བསམ་གྱི་འདུག་མ་གཞི་ག་རེ་ཁག་པོ་ཡོད་རེད། འདི་རེད་རེད་པ། ཅིག་རྒྱ་ནག་ནང་སྐད་གྲགས་ཡོད་མཁན་བོད་པ་ཁ་ཤས་ཁོང་ཚོ་གཞུང་དང་དམག་མི་དེ་འདྲ་མཉམ་དུ་འབྲེལ་བ་ཡོད་ན་བོད་པ་ཞེ་དྲག་དགའ་བོ་ཅིག་མ་རེད། མ་གཞི་རྒྱ་ནག་ནང་སྐད་གྲགས་ཡོད་ན་ཡང་བོད་པ་ལ་བོད་པ་ག་རེ་དགའ་བོ་ཡོད་རེད། ཅིག་བོད་པའི་གི་རིག་གཞུང་དང་བོད་པའི་གི་བྱེད་སྟངས་དེ་ཚོ་འདྲ་བོ་བསྟན་ན། རེད་རེད་ལགས། འདི་དགའ་བོ་ཅིག་རེད། So འདི་ཏིས་ག་འདྲ་ཟེར་རེད། རྙོག་དྲ་ཚ་བོ་ཡོད་རེད། གང་ཡིན་ཟེར་ན་བོད་པ་ཚང་མ་ལོག་དགའ་བོ་བྱེད་ཡ་དང་རྒྱ་མི་གང་ག་དགའ་བོ་བྱེད་ཡ་དང་ཚང་མ་ལོག་ལ་དགའ་བོ་བྱེད་ཡ་འདི་དཔེ་མི་སྲིད་དཀའ་ལས་ཁག་པོ་རེད། རེད་རེད། འདི་ལ་དུ་ད་ལྟ་བདེ་ཆེན་ལགས་འདི་གསུངས་དེ་ཡང་ང་ཚོ་གི་ཅིག་དྲན་པ་ནང་ལོགས་ལ་བོད་ཀྱི་གཞས་པ་ལ་ངོས་འཛིན་བྱེད་སྟངས་ཅིག་ཡོད་ར། ད་ད་ལྟ་ཅིག་བདུད་བྷེ་འདྲ་བོ་དང་དཔལ་མགོན་འདྲ་བོ་དང་ཅིག་རྡོ་རེ་འདྲ་བོ་དང་དེ་ཚོ་ཡིན་ན་ཅིག་ང་ཚོ་ངོས་འཛིན་གནང་སྟངས་ཅིག་ཡོང་གི་ཡོད་རེད། ཡང་དེ་ནི་མ་བརྩིས་པ་ཡིན་པ་ཡིན་ན་ཤེར་བསྟན་དང་ཨ་ནི་ཚེ་དབང་ལྷ་མོ་དང་ཀླུ་མོ་མཚོ་དང་ཡང་དེ་ཚོ་གི་ཡང་རིམ་པ་མ་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེང་སང་ཨ་ནུ་དང་ད་དེ་གི་རིགས་ཚོ་ཡང་ཅིག་ ཅིག་མ་འདྲ་བ་ཞིག་ད་འདི་ཁྱེད་རང་གིས་དངོས་གནས་གསུངས་པ་ནང་བཞིན་ང་ཚོ་རིམ་པ་འདི་ཚོ་ལ་ངོས་འཛིན་བྱེད་སྟངས། དཔེར་ན་འདི་གསུངས་དུས་ཡང་ངས་འདི་དྲན་སོང་། དཔེར་ན་ད་འདི་མིང་ལབ་ན་འགྲིག་གི་མེད་ཧ་མ་སོང་མ་གཏོགས། ད་ལྟ་དུས་སྐབས་གཅིག་ལ་རྒྱ་ནག་ལ་བཤད་སྟངས་གཉིས། ད་ལྟ་གཡུང་དྲུང་དབང་རྒྱལ་ཡིན་པ་ཡིན་བསམ་སོང་། ཁོ་རང་འགྲོ་བཞིན་པ་ཡིན་ན་ཅིག་རྒྱ་ནག་དང་རྒྱ་བཤད་སྒང་ལ་ཅིག་ཤུགས་ཆེན་པོ་ཞེ་པོ་ཞིག་བཏང་བསྡད་ཡོད་དུས། ཡང་བོད་པའི་སྤྱི་ཚོགས་ནང་ལ་དེ་གམ་ཞིག་གི་ངོས་འཛིན་ད་དེ་འདྲ་མེད་པ། ཡང་རྒྱ་ནག་གི་སྤྱི་ཚོགས་ནང་ཁོ་རང་ཆེ་མཐོང་ཞེ་པོ་ཡོད་པ་དེ་འདྲ་ཡོང་གི་འདུག་ཡིན་ནའི་ངས་དམིགས་བསལ་ཅིག་འདི་མཐོང་སོང་། ད་བདེ་ཆེན་ལགས་སྒང་ལ་གསུང་བ་དང་གསུངས་སོང་། གང་ལྟར་ཁོ་རང་གིས་ཅིག་རྒྱ་ནག་གི་སྡིངས་ཆ་དེ་ཚོ་སྒང་ལ་གཞས་བཏང་བསྡད་དུས་མང་ཆེ་བ་ཞིག་སྒང་ལ་བོད་གཞས་བཏང་ཡ་དང་དབྱིན་ཇི་གཞས་བཏང་ཡ་དང་དེ་ཚོ་བཏང་བའི་བརྟེན་བྱས་ཨ་ནི་ཡང་ཅིག་འགྲན་ཞུགས་དེ་འདྲའི་གི་སྐབས་དེ་ལ་ཁོ་རང་ལ་ཅིག་ད་དེ་ག་ལབ་དགོས་རེད། རྒྱ་ནག་གི་ཟུར་དཔང་ཚོ་ཡོད་ར། ཁོ་རང་ཚོ་ཇཇ་ཚོ་གིས་ཨོ་ཁྱེད་རང་གི་བོད་གཞས་དང་ཁྱེད་རང་གི་རྒྱ་གཞས་བཏང་ཡ་ཉུང་དྲགས་ཤག་ལབ་དེ་འདྲའི་གི་སྐྱོན་བརྗོད་བྱས་ཡ་དང་དེ་འདྲའི་གི་གནས་ཚུལ་དེ་འདྲའི་བྱུང་འདུག་དེ་ཚོ་ཡང་ཅིག་ང་ཚོ་གི་ཅིག་ལྟ་སྟངས་དང་དེ་ཚོ་ཅིག་མ་འདྲ་བ་ཅིག་ཆགས་བསྡད་ཡོད་རེད་བསམ་ནས་དེ་འདྲའི་ཅིག་ངོས་འཛིན་ཅིག་ཡོང་གི་འདུག་འདི་ཡིན་དུས་ཁ་སང་2021གི་ད་ལྟ་དེ་བོད་ཀྱི་ཕོ་གསར་ལ་ད་གང་ལྟར་ལི་ཐང་བསྟན་འཛིན་དང་ཁོང་ཚོ་གི་གཞས་བཏང་དུས་ནི་ཁོ་རང་གི་རྒྱ་གཞས་བཏང་ཡ་དང་དེ་འདྲའི་གི་གནས་ཚུལ་ཡ་ཅིག་བྱུང་བ་བྱུང་ས། ཨོ་དེ་འདྲའི་ཅིག་ཡོང་གི་འདུག་ད་ལྟ་ཉེ་བའི་ཆར་ལ་ད་ལྟ་དེ་བདེ་ཆེན་ལགས་ཀྱིས་གཟིགས་ཀྱི་ཡོད་རེད། ད་ལྟ་དེ་ཨེ་ཀོ་ནོ་མིག་སི་ནང་ལོགས་ལ་ད་རྩོམ་ཡིག་ཅིག་སྤེལ་སོང་། དེ་ཚེ་དབང་ནོར་བུ་ལགས་ཀྱི་སྐོར་ནས། ངས་འདི་ནང་གི་དུམ་མཚམས་གཅིག་དེ་ད་གང་ལྟར་དངོས་ཡོད་བོད་ནང་གི་གནས་སྟངས་ལ་ཅིག་གོ་ར། ད་ཚེ་དབང་ནོར་བུ་ཁོ་རང་ཅིག་ནས་འཇིག་རྟེན་གཉིས་སྒང་ལ་ཆགས་བསྡད་ཡོད་རེད་ཟེར། ཁོ་རང་ལ་འཇིག་རྟེན་གཉིས་ཡོད་རེད་ཟེར། འཇིག་རྟེན་དང་པོ་དེ་ད་ང་ཚོ་གི་ད་ལྟའི་གི་བོད་ཕྱི་ལོགས་ནང་གི་བཤད་སྟངས་རེད། རྒྱ་མི་གི་དྲིལ་བསྒྲགས་དང་ད་རྒྱ་མི་གི་ཅིག་བོད་དེ་ཨེག་ཛོ་ཊིག་ལབ་ར། ད་ང་ཚོ་གི་བོད་དེ་ཡ་མཚན་ཡིན་པ་དང་ད་ཤམ་བྷ་ལའི་འཇིག་རྟེན་ཡིན་པ་དང་། མང་དྲགས་དྲགས་ཅན་རེད་རེད། དེ་འདྲའི་ཞིག་ཡོང་བྱས་ད་གང་ལྟར་ཁོ་རང་ཚོ་གི་ད་བོད་ཀྱི་འབྲོག་པ་དང་བོད་ཀྱི་གྲོང་སྡེ་དང་དེ་ཚོ་ནང་དཔེ་དབུལ་ཕོངས་མེད་པ་དང་བོད་འདི་བདེ་སྐྱིད་ཀྱི་ཅིག་གནས་སྟངས་ཅིག་ཡིན་པ་དེ་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ཡང་ཅིག་ཆོབ་ད་ཆོབ་ལབ་ན་ར་ཅིག་མ་འདྲ་བ་ཅིག་ལ་ཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་རྒྱ་ནག་གི་ད་ལྷ་སའི་གྲོང་ཁྱེར་དེ་དཔེ་རྒྱ་ནག་ནང་གི་གྲོང་ཁྱེར་སྐྱིད་ཤོས་ཡིན་ལབ་ཀྱི་དེ་འདྲའི་གི་ངོས་འཛིན་གནང་། རྒྱ་ནག་གི་དྲིལ་བསྒྲགས་དེ་འདྲའི་ཞིག་འགྲོ་སྡོད་ཀྱི་ཡོད་རེད། ཡིན་ནའི་ད་དངོས་ཡོད་ཀྱི་ང་ཚོ་གི་གནས་ཚུལ་ནང་ལོགས་ལ་ད་ང་ཚོ་བོད་པའི་གི་ཞིང་འབྲོག་མང་ཚོགས་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། ཉེ་བའི་ཆར་ལ་ཁམས་བྲག་འགོ་ལ་སྟོན་པའི་སྐུ་བརྙན་གྱི་གཏོར་ཡ་དང་ཨ་ནི་མ་ཎི་ག་རེ་མ་ཎི་འཁོར་ལོ་ཆེན་པོ་དེ་འདྲའི་45ཅིག་གཏོར་ཡ་བྱུང་འདུག་ཁམས་བྲག་འགོ་གི་དགོན་པ་ཚོ་གི་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ཨ་ནི་སྒོ་ཤེས་རབ་རྒྱ་མཚོ་གཙོས་པའི་གི་ད་གང་ལྟར་བོད་ནང་གི་མཁས་པ་དང་ད་དེ་འདྲའི་མང་པོ་རྩོམ་པ་པོ་མང་པོ་ཞིག་ལ་ཡང་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་ད་ད་ལྟ་བོད་རྒྱ་ནག་ཅན་དུ་བསྒྱུར་བ་དང་བོད་ཀྱི་ད་གང་ལྟར་བོད་ཀྱི་ནང་ཆོས་ཚོ་ཀྲུང་གོ་ཅན་ལ་བསྒྱུར་བ་ལབ་ཀྱི་དེ་འདྲའི་གི་སྲིད་བྱུས་ད་མང་པོ་ཞིག་སྤེལ་བསྡད་དུས་ཡང་བོད་ནང་གི་ཅིག་གནས་སྟངས་དངོས་གནས་དེ་ཐོག་ལ་གནས་ཚུལ་མང་པོ་ཞིག་ཅིག་འདི་འདྲའི་ཞིག་ཡོང་གི་ཡོད་རེད། ད་ཨེ་ཀོ་ནོ་མིག་སི་ནང་ལོགས་ལ་ད་གང་ལྟར་གལ་སྲིད་གནད་དོན་གཉིས་པ་དེ་གི་ཐོག་ལ་ཨ་ནི་ཅིག་ཆ་རྒྱུས་ཡོད་མཁན་ཅིག་ལ་དེ་དོ་སྣང་ཡོད་མཁན་མི་གཅིག་ཡིན་པ་ཡིན་ད། ཨ་ནི་ད་ཚེ་དབང་ནོར་བུ་འདྲ་བོ་ཞིག་ལྟ་བ་ཡིན་པ་ཡིན་ན་ཁོ་རང་གིས་རང་ལུས་མེར་སྲེག་གནང་དགོས་ཡ་གི་གནད་དོན་འདི་ང་ཚོ་རྟོགས་ཀྱི་རེད་ལབ་ཅིག་དེ་འདྲའི་ཅིག་གི་བྲིས་འདུག་ངེད་ཀྱིས་ཅིག་བཀའ་འདྲི་ཅིག་ད་བཀའ་འདྲི་ལ་ཅིག་འདི་ཞུ་འདོད་བྱུང་སོང་། གང་ལྟར་ད་ང་ཚོ་ཚེ་དབང་ནོར་བུ་ལགས་སྐུ་ལུས་མེར་སྲེག་བཏང་ཡ་འདི་བཏང་བའི་གི་ཉི་མ་ཁ་ཤས་རྗེས་མ་གཏོགས་ང་ཚོ་གནས་ཚུལ་འདི་ཁྱབ་ཐུབ་ཡོད་མ་རེད། ཕྱི་ལོགས་ལ་ང་ཚོ་ཕྱི་ལོགས་ལ་གོ་ཐུབ་ཡོད་མ་རེད། ཨ་ནི་ཅིག་ང་ཚོ་དངོས་གནས་སྐུ་ལུས་མེར་སྲེག་བཏང་རེད་ལབ་ཅིག་ཅིག་ད་དེ་ང་ཚོ་གི་ཅིག་ཕྱི་ལོགས་ནས་ད་གཏན་འཁེལ་ཆགས་བྱས་ད་དེ་འདྲའི་ཆགས་དེ་ཕལ་ཆེར་བདུན་ཕྲག་གཅིག་གཉིས་ཙམ་འགོར་ཡ་དེ་འདྲའི་བྱུང་ཡོད་རེད། རེད་རེད། ད་ལྟ་བདེ་ཆེན་ལགས་ཀྱིས་བོད་ནང་གི་གནས་སྟངས་དེ་ཚོ་ཚང་མ་ལ་རྒྱུན་ལྡན་ནས་ཅིག་དོ་སྣང་ཅིག་བྱེད་བསྡད་འདུག་དམིགས་བསལ་གྱི་ལྷ་ས་དང་བོད་རང་སྐྱོང་ལྗོངས་ཀྱི་ནང་ལོགས་ལ་ཅིག་ཨིན་སྐད་ཐོག་ཞུས་ན་སར་ཝེ་ལེན་སི་དང་སེ་ཀུ་རི་ཊི་དེ་གི་དམ་དྲག་དེ་ག་ཚོད་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མའི་གནས་ཚུལ་འདི་ཚོ་ངོས་ནས་ད་ལྟ་ང་ཚོ་གི་ཚེ་དབང་ནོར་བུ་ལགས་འདི་ལྷ་ས་ལ་ད་རང་ལུས་མེར་སྲེག་བཏང་ཉིན་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་ཚུལ་ཚོ་ལ་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ན། ད་དེ་རེད། འབྲུག་ཐར་ལགས་གསུངས་ནང་བཞིན་གང་ཡིན་ཟེར་ན་བོད་རང་སྐྱོང་ལྗོངས་དང་དམིགས་བསལ་ལྷ་ས་སྔོན་མ་ནས་དམ་དྲག་ཆེན་པོ་ཡོད་རེད། རེད་པ། ད་རང་ལུས་མེར་སྲེག་མང་ཆེ་ཨ་མདོ། ད་ང་ཚོ་ཧ་གོ་མང་ཆེ་ཨ་མདོ་རྔ་པ་ཀིརྟི་དགོན་པ། ཁམས་ས་ཆ་མང་། ཨ་ནི་སྔོན་མ་ད་གསལ་པོ་དྲན་གྱི་མི་འདུག་སྔོན་མ་ལྷ་ས་ནང་རང་ལུས་མེར་སྲེག་བཏང་མཁན་དེ་ཕལ་ཆེར་ཨ་མདོ་མི་གཅིག་རེད། ཕྱི་ལོགས་ནས། དེ་བྱས་ནས་དེ་ཏིས་ཏན་ཏན་མ་འདྲ་རེད། ཨ་ནི་དེ་ནས་འོན་ཏོ་གནས་ཚུལ་དེ་ཚོ་ཐོན་ཡག་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། ལྷ་ས་དང་བོད་རང་སྐྱོང་ལྗོངས་ནང་ལོགས་གནས་ཚུལ་ཅིག་ལྷག་པ་ཡིན་ན་ཨ་ནི་དེ་ཕྱི་ལོགས་ལ་ཐོན་ཡག་ཞེ་པོ་དཀའ་ལས་ཁག་པོ་རེད། ད་བོད་རང་སྐྱོང་ལྗོངས་སྔོན་མ་ནས་དམིགས་བསལ་ས་ཆ་འདྲ་བོ་རེད། དྲ་རྒྱའི་ཐོག་ནས་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། མ་རྩ་ནས་ད་མི་ཚང་མ་ལོ་དམ་དྲག་འོག་ལ་རྟག་པར་བསྡད་ཡོད་རེད། རེད་པ། ཡ་ག་དུས་ཡིན་ནའི་ཉི་མ་རྟག་པར། དེ་བྱས་ནས་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། མི་ཞེ་དྲག་ཤེས་ཀྱི་ཡོད་ན་ཨ་ནི་ཡང་ཕྱི་ལོགས་གནས་ཚུལ་བཀྲམ་ཡ་དང་མི་ཕྱི་ལོགས་མི་མཉམ་དུ་འབྲེལ་བ་བྱེད་ཡ་ཤེས་ཀྱི་རེད་པ། དེ་འདྲ་བྱེད་མ་རེད་པ། གང་ཡིན་ཟེར་ན་ཉེས་པ་ཤུགས་ཆེན་པོ་དེ་འདྲ་ཡོད་རེད་པ། ཨ་ནི་དེ་ཁག་ཡོད་མ་རེད། བསམ་བློ་གཅིག་བཏང་དུས་བོད་ནང་ལོགས་དམ་དྲག་མང་ཆེ་ཟིང་འཁྲུག་མང་ཆེ་ལྷ་ས་ལ་འདྲ་བོ་ནས་འགོ་བཙུགས་རེད། ལྷ་ས་ད་བོད་ནང་ས་ཆ་རྩ་ཆེ་ཤོས་འདྲ་བོ་ཅིག་བརྩི་གི་རེད་པ། རྒྱལ་བ་རིན་པོ་ཆེ་ལྷ་ས་ནས་ཕར་ཕེབས་རེད་པ། དེ་བྱས་ནས་ད་ག་འདྲ་ཟེར་རེད། མི་སྔོན་མ་ནས་དམ་དྲག་འདི་འོག་བསྡད་ཡོད་ན་ནི་སྔོན་ཆད་ནས་བསམ་བློ་གཅིག་བཏང་དུས་ད་དཔེ་བཞག་ན་ཨི་ཀོ་ནོ་མིསི་དང་རྩོམ་འབྲི་མཁན་དེ་ཨི་ཀོ་ནོ་མིསི་ཀློག་མཁན་མི་མང་ཆེ་ཕྱི་རྒྱལ་མི་རེད་པ། མི་མང་ཆེ་དེ་ཀློག་མཁན་དེ་བོད་པའི་གནས་སྟངས་སྐོར་ཞེ་དྲག་ཧ་གོ་གི་མ་རེད། དེ་བྱས་ནས་ཁོང་ཚོ་དེ་ཀློག་དུས་ཨོ་ཚེ་དབང་ནོར་བུ་ལགས་དཔེ་མ་སྲིད་སྐུ་ལས་ཁག་པོ་རེད། ཁོ་རང་གིས་ད་འཛམ་བུ་གླིང་གཉིས་ནང་བཞུགས་ཡོད་རེད། བོད་ནང་ལོགས་ཡང་རྒྱ་ནག་དེ་ཁྲིད་ཁོ་རང་ཁྲིད་ད་དེ་ཚོ་གང་ག་ཕྱི་ལོགས་མི་དེ་ཚོ་ཀློག་དུས་ཧ་ལས་གི་རེད་པ། དངོས་གནས་མགོ་ཚོས་མ་རེད་པ། སྤྱིར་རྒྱ་མི་མི་དེ་འདྲ་ཀློག་དུས་ཞེ་དྲག་མགོ་ཚོས་མ་རེད། ཕྱི་རྒྱལ་མི་སུ་ཡིན་ནའི་དབྱིན་ཇིའི་མི། ནང་བཞིན་ང་ཚོ་བོད་པ་དེ་འདྲ་ཀློག་དུས་ང་ཚོ་ཞེ་དྲག་ཧ་ལས་ཡ་ཡོད་མ་རེད། དེ་ང་ཚོ་ཧ་གོ་གི་ཡོད་རེད་པ། དེ་དངོས་ཡོད་གནས་ཚུལ་རེད་པ། བོད་པ་ཚང་མ་ལོ་གཅིག་པ་འདྲ་བོ་རེད་ཤག་ད་ཚེ་དབང་ནོར་བུ་ལགས་ད་དེ་འདྲ་ནང་བཞིན་དམིགས་བསལ་གཅིག་རེད། གང་ཡིན་ཟེར་ན་ཁོང་ཚོ་ཕྱི་ལོགས་ལ་གཅིག་སྐད་གྲགས་ཆེན་པོ་ཡོད། ཨ་ནི་ཁོ་རང་འཁྲབ་མཁན་རེད་པ། ཨོ་དེ་བྱས་ནས་ད་མི་ཏིས་ད་མི་མང་པོ་ཅིག་ཧ་གོ་ན་སྐད་གྲགས་ཡོད་ན་ཨ་ནི་ཁོང་ཚོ་སྒང་ལ་ཡང་དམ་དྲག་འདྲ་མང་ང་ཡོད་རེད་རེད་པ། ཁོང་ཚོ་ཡང་ག་རེ་གནང་ནས་ཏིས་རྒྱལ་ཁྲལ་འདྲ་བོ་རེད། ད་མི་སུ་ཡིན་ནའི་རེད་པ། བོད་ནང་ལོགས་བཞུགས་མཁན་སུ་ཡིན་ནའི་དེ་ད་རྟག་པར་དཀའ་ལས་དེ་ཡོད་རེད། གང་ཡིན་ཟེར་ན་སོ་སོ་སོ་སྒེར་གྱི་མི་ཚེ་ནང་དཀའ་ངལ་ག་རེ་ཡོད་ཧ་གོ་བྱས། སོ་སོ་སོ་གི་ནང་མི་གི་ལོ་རྒྱུས་ནང་ད་ཧ་གོ་གི་རེད་པ། 50་ནས་59་ནས་རེད་པ། རིག་གནས་གསར་བརྗེ་ནས་ད་དེ་ཚོ་གང་ག་ཁྲོམ་དེ་ཚོ་གང་ག་ཧ་གོ་གི་རེད་པ། དེ་བྱས་ནས་དེ་ཚང་མ་ལོ་ད་བོད་པའི་ནང་ལ་དེ་ཧ་ལས་ཡོད་མ་རེད། བོད་པ་མང་གང་ཚང་མ་ལོ་དེ་བཞིན་བོད་པ་ཚང་མ་ལོ་དཀའ་ངལ་གཅིག་པ་དེ་ཡོད་རེད། མ་གཞི་མི་ཡང་སྐད་གྲགས་ཆེན་པོ་ཡིན་ན་གཞས་བཏང་མཁན་ཡིན་ན་ཁོང་ཚོ་ལ་དམ་དྲག་ཞེ་དྲག་མང་ང་ཡོད་རེད། མ་གཞི་ཡང་ཁོང་ཚོ་ག་རེ་གནང་ནས་ཏིས་ག་འདྲ་ཟེར་དགོས་རེད། གལ་ཆེ་དྲགས་ཡོད་རེད། མི་མང་ང་ཧ་གོ་གི་རེད། དེ་བྱས་ནས་ཚེ་དབང་ནོར་བུ་ལགས་དེང་དུས་དེ་འདྲའི་ནང་ཐད་ཅིག་རྒྱ་ནག་ས་ཆ་ད་རྒྱ་ནག་ས་ཆ་ཆེན་པོ་རེད། སྐད་གྲགས་ཡོད་ན་མི་མང་པོ་ཞེ་པོ་ཞིག་ལ་ཅིག་དེ་ཡོད་རེད་པ། མིང་འབོར་ཆེན་པོ་ཡོད་ཙང་། དེ་བྱས་ནས་ཁོ་རང་ད་ང་ཚོས་ལྟ་དུས་ཕྱི་ལོགས་ནས་ཆུང་ཆུང་འདྲ་བོ་མཐོང་བ་ཡིན་ནའི་རེད་པ། ཁོ་རང་བོད་ཆས་འདྲ་བོ་བཞེས་ཡོད་ནས་བོད་གཞས་དེ་འདྲ་བཏང་གནང་རེད་པ། ད་ང་ཚོ་དེ་འདྲ་དེ་ང་ཚོས་ཆེན་པོ་འདྲ་བོ་ཅིག་མཐོང་གི་རེད། གང་ཡིན་ཟེར་ན་ཕྱི་ལོགས་ནས་ཆུང་ཆུང་འདྲ་བོ་མཐོང་གི་རེད་རེད་པ། དུག་ལོག་ག་རེ་གྱོན། མ་གཞི་ཡང་ང་ཚོ་འདྲ་བོ་ཚེ་དབང་ནོར་བུ་ལགས་ནང་བཞིན་འོ་སུ་ཡིན་ནའི་རེད་པ། བོད་པའི་གཞས་བཏང་མཁན་བོད་ཆས་གྱོན་བོད་གཞས་བཏང་སྡིངས་ཆ་ཆེན་པོ་དེ་འདྲ་ནང་དེ་ང་ཚོས་ཡག་པོ་མཐོང་གི་རེད་པ། དེ་ང་ཚོས་གལ་ཆེན་པོ་ཞེ་དྲག་མཐོང་གི་རེད། རེད་ལགས། སོ་ངས་ལྟ་དུས་དེ་ཏིས་ལྟ་སྟངས་དེ་ཏིས་མ་འདྲ་རེད། ང་ཚོ་བོད་པ་དེ་ཚོ་གང་ག་ཧ་གོ་ཡོད་རེད། དཀའ་ངལ་ཧ་གོ་གི་རེད། ཕྱི་རྒྱལ་ནས་ཡང་ཕྱི་རྒྱལ་མི་བོད་གནས་སྟངས་ཞེ་དྲག་ཧ་མ་གོ་ན་ད་དེ་ཚོ་གང་ག་གསར་པ་འདྲ་རེད། ང་ལས་ལགས་ལགས་རེད་རེད་ལགས། གཅིག་དེ་ད་ལྟ་དེ་ད་ལྟ་ཚེ་དབང་ནོར་བུ་ལགས་ཁོ་རང་གི་ད་གང་ལྟར་གཞས་མང་པོ་ཞེ་པོ་ཞིག་བཏང་ཤག་ཨ་ནི་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཁོ་གི་གཞས་མང་པོ་ཞེ་པོ་ཞིག་བཏང་ཤག་གཅིག་དབྱིན་ཇི་ནང་གཞས་བཏང་ཤག་བོད་གཞས་ནང་བཏང་ཤག་གཅིག་གཟབ་མཆོར་ལབ་འགྲོ་ད་རྩམ་པ་བྱས་ཨ་ནི་གཅིག་ཡུལ་ལ་ལོག་འགྲོ་ད་གང་ལྟར་གཞས་མང་པོ་ཞིག་བཏང་འདུག་གཞས་འདི་ནང་ནས་ད་ད་ལྟ་བདེ་ཆེན་ལགས་དེ་བསྒྱུར་གནང་འདུག་ད་ང་ཚོ་དོ་སྣང་ཆེ་ཤོས་ཡོང་ས་གཅིག་དེ་རྩམ་པ་བྱས། གཞན་པ་དེ་ད་དེ་ཆགས་ཡོད་འདུག་ད་གང་ལྟར་ཚེ་དབང་ནོར་བུ་ལགས་ཁོ་རང་འདྲ་བོ་ཞིག་ཡིན་པ་ཡིན་ན་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། དཔེར་ན་2013་འདྲ་བོ་ཡིན་ན་ནག་ཆུ་ནང་ལོགས་ལ་ཅིག་གནས་ཚུལ་ཅིག་བྱུང་ཡོད་རེད། ནག་ཆུ་ཙམ་མ་རེད། གང་ལྟར་ཅིག་2008་དང་2009་ནས་ད་འདི་ནས་བཙུགས་པའི་གི་དམིགས་བསལ་གྱི་ད་གང་ལྟར་ཚེ་དབང་ནོར་བུ་དང་ང་རང་ཚོ་གི་མི་རབས་འདི་ལ་ཅིག་རྒྱ་ནག་གི་བཙན་འཛུལ་འདི་དངོས་སུ་མྱོང་བ་དང་དངོས་སུ་མཐོང་བ་དེ་འགོ་ཅིག་བཙུགས་ཡོད་ནས། ད་གང་ལྟར་ཁྱེད་རང་གསུངས་པ་ནས་འགོ་བཙུགས་ས་དེ་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ནས་འགོ་བཙུགས་བྱས་བོད་ཀྱི་མདོ་སྟོད་སྨད་ཚང་མ་ལ་འདུག་ཅིག་ཁྱབ་ཡོད་རེད། དེ་འདྲའི་འགྲོ་བཞིན་དུ་ད་གང་ལྟར་ང་གཉིས་སྒང་ལ་འདི་གཅིག་གཅིག་གང་བགྲོ་གླེང་ད་བྱུང་སོང་། ད་དཔེར་ན་ཚེ་དབང་ནོར་གྱི་ཨ་མ་ལགས་འདྲ་བོ་ཞིག་ཡིན་པ་ཡིན་ན། ཅིག་རྒྱ་ནག་གི་དམར་པོ་གི་ལ་ཅིག་གཞས་བཏང་ཡ་དང་བསྟོད་གླུ་བཏང་ཡ་དང་དེ་འདྲའི་གི་ལམ་ཁ་ཞིག་ལ་འགྲོ་གི་འདུག་ང་ཚོ་གི་བོད་ཀྱི་ལོ་རྒྱུས་ཀྱི་ནང་གི་ཡང་གཞས་པ་གྲགས་ཅན་ཁ་ཤས་ཡང་དེ་འདྲའི་གི་ལམ་ཁ་དེ་ཡང་འགྲོ་དགོས་བྱུང་རེད། ང་ཚོ་དེ་ལ་ཅིག་སྡུག་ཅག་ལ་འདི་ལབ་ཡ་མ་རེད། ཁོ་རང་ཚོ་གི་ཅིག་ལ་གདམ་ག་ཡོད་མེད་ང་ཚོ་གི་ངོས་འཛིན་ཅིག་ངོས་འཛིན་བྱས་ཏེ་གནས་ཚུལ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་མ་འདྲ་བ་ཅིག་ས་ཅིག་ལ་ད་ཚེ་དབང་ནོར་འདྲ་བོ་ཞིག་ན། ཅིག་སྡིངས་ཆ་མང་པོ་ཅིག་སྒང་ལ་ཅིག་བོད་ཀྱི་ཁྱད་ཆོས་དང་ལྡན་པའི་གི་སྒྱུ་རྩལ་གྱི་ལམ་ཁ་ནི་ད་གང་ལྟར་བོད་ཀྱི་འབྲོག་གཞས་བཏང་ཡ་རེད། ཨ་ནི་ཅིག་བོད་ཆས་བོད་ལྭ་གོན་ཡ་རེད། ཨ་ནི་ཁོ་རང་གི་གཞས་ཚིག་གི་ནང་ལོགས་ནས་ཡང་ཅིག་བོད་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་འདུག་དམིགས་བསལ་གྱི་ངའི་རྩམ་པ་ནང་གི་ཏིས་ཏི་སེན་ཙ་གཉིས་ཤིག་དང་དེ་ཅིག་ཀློག་ཡ་གི་ཅིག་དེ་ཆགས་བསམ་ས། གཅིག་དེ་དཔེར་ན་གངས་རི་དཀར་པོ་ཚོན་མདོག་ཁྱེད་དང་འདྲ། ད་གང་ལྟར་ང་ཚོ་གི་ཨ་ནི་ཁ་བཏགས་དཀར་པོའི་ཚོན་མདོག་ཁྱེད་དང་འདྲ། ཨ་ནི་ང་ཚོ་བོད་མི་སེམས་པ་ཁྱེད་དང་འདྲ། ཨ་ནི་སྔོ་ལྗང་ཟས་རིགས་ཟེར་ན་ཁྱེད་ཀྱི་མིང་། ཨ་ནི་དེ་རེད་ཤག་འདི་གི་འོག་དེ་ཡང་ངས་དཔེ་སྙིང་རྗེ་མཐོང་སོང་། དེ་ང་ཚོ་ནམ་རྒྱུན་ནས་བོད་པའི་གི་སེམས་ནང་ལོགས་ལ་ཨ་ནི་གཞན་ལ་གནོད་འཚེ་མེད་པ་ཨ་ནི་ཁྱེད་ཀྱིས་ཤེས། ཨ་ནི་བྱམས་དང་སྙིང་རྗེ་ལྡན་པ་ཁྱེད་ཀྱིས་ཤེས། ཨ་ནི་ད་གང་ལྟར་ང་ཚོ་རྩམ་པ་ཁྱེད་ཀྱིས་ཨ་ནི་ང་ཚོ་གི་ལུས་སྟོབས་རྒྱས་ཡ་དང་སེམས་ཤུགས་གནང་ཡ་དང་དེ་འདྲས་བྱུང་སོང་ཡ་དེ་འདྲས་ཀྱི་ཡོང་གི་འདུག་བདེ་ཆེན་ལགས་ཀྱིས་དེ་ཚོ་བསྒྱུར་ཡ་དང་དེ་ཚོ་རྩོམ་སྒྲིག་གནང་ཡ་དང་དེ་ཚོ་གི་སྐབས་དུ་ལ་དེ་ཚོ་གི་གཞས་ཚིག་དེ་ཚོ་ལ་ཅིག་ངོས་འཛིན་གནང་སྟངས་དང་དེ་ཚོ་ག་འདྲ་ག་འདྲ་བྱུང་། རེད་རེད། གང་ཡིན་ཟེར་ན་ཁོ་རང་གི་གཞས་ཁ་ཤས་ང་ཚོ་ཨིན་ཇི་ནང་བསྒྱུར་ཐུབ་ན་ཡག་པོ་ཡོད་རེད་བསམ་བྱུང་། ནི་ང་ཚོ་ང་ད་རི་ཐོག་ས་ཙམ་བསྒྱུར་མཁན་གཙོ་བོ་ད་བུ་ཆུང་བསོད་ནམས་ལགས་ཡོད་རེད་རྒྱ་གར་ལ། ཨ་ནི་ཨ་རི་ནིའུ་ཡོག་ལ་དཔལ་ལྡན་རྒྱལ་ལགས་ཡོད་རེད། ཨ་ནི་ང་ཚོ་ཏིས་ཕར་ཚུར་སྐད་ཆ་བཤད་དུས་ད་ང་ཚོ་བསམ་བསྡད་ཡོད། གང་ཡིན་ཟེར་ན་གཞས་བོད་ཡིག་ཡག་པོ་འདུག་ལེན་པོ་འདུག་རེད་པ། ང་ཚོ་ཁོ་རང་གི་ཅིག་ད་ཁོ་རང་ད་ག་འདྲ་ཟེར། ང་ཚོ་ཁོ་རང་ད་སེམས་ནང་ག་རེ་ཡོད་དེ་ཚོ་ང་ཚོ་ད་དེ་ཚོ་ཤེས་ཡ་དཀའ་ལས་ཁག་པོ་རེད། མ་གཞི་གཞས་ཚིག་དང་གཞས་དང་ཁོ་རང་གི་གཞས་ཀྱི་བི་ཌི་ཡོ་ཁ་ཤས་ནང་དངོས་གནས་སྙིང་རྗེ་མོ་འདུག་ཁོ་རང་སེམས་བོད་ཁོ་རང་བོད་ཆས་གྱོན། སྐུ་ཞབས་མཉམ་དུ་དེ་འདྲ་པར་དེ་འདྲ་འདུག་ད་རེད་རེད་རེད་ལགས། རྩམ་པ་ད་དེ་ཚོ་གང་ག་དེ་ཚོ་གང་ག་ང་ཚོ་དེ་འདྲའི་ཐོག་ནས་ང་ཚོས་བལྟས་པ་ཡིན། གང་ཡིན་ཟེར་ན་ང་ཚོས་ད་དེ་ད་ཁོ་རང་གི་གཞས་ཚིག་ག་གི་ག་གི་ཅིག་ཁོ་རང་གི་ད་གང་ཡིན་ཟེར་ན་ཁོ་རང་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ད་དེ་ལས་སླ་པོ་མ་རེད་པ། ངོ་རྒོལ་དེ་འདྲ་བྱེད་ཡ་ད་ཅིག་ང་ཚོ་དེ་གནས་ཚུལ་དེ་ཐོན་ཡ་དཀའ་ལས་ཁག་པོ་ཞེ་པོ་བྱུང་སོང་ཨ། དེ་བྱས་ནས་ཁོ་རང་དེ་འདྲའི་གནང་ཅིག་ཞེ་པོ་ཅིག་ད་ཧང་སང་ཡ་འདྲ་བོ་ཅིག་རེད། རེད། དེ་བྱས་ནས་གཞས་ག་གི་འདྲ་བོ་བསྒྱུར་ན་ཡག་པོ་འདུག་ལེན་པོ་འདུག་ཨ་ནི་དེ་ནས་ཡང་ཁོ་རང་གི་ཅིག་བོད་ཀྱི་ལྟ་སྟངས་དེ་ཚོ་སྐོར་དེ་འདྲ་དེ་བྱས་ནས་ང་ཚོའི་གཞུག་གུ་ང་ཚོའི་ཡུལ་ལ་ལོག་འགྲོ་དང་རྩམ་པ་འདི་གཉིས་བསྒྱུར་རེད། གང་ཡིན་ཟེར་ན་ཁོ་རང་གཞས་གཞན་དག་ད་མང་པོ་ཡོད་རེད། མ་གཞི་ང་ཚོའི་ད་བསམ་བློ་ད་དེ་ཚོ་ལེན་པོ་འདྲ་བོ་འདུག་ཨ་ནི་འབྲུག་ཐར་ལགས་ད་ལྟ་ཀློག་གནང་ནང་བཞིན་གཞས་ཚིག་དེ་ཚོ་སྙན་པོ་ཞེ་པོ་ཞིག་འདུག་ད་ཅིག་ང་ཚོ་བོད་པའི་གི་གཤིས་ཀ་དང་རིག་གཞུང་དང་ལུགས་སྲོལ་དང་དེ་ཚོ་གང་ག་ཚིག་དེ་ཚོ་ནང་འདུག་དེ་ཚོ་ང་ཚོ་སྙིང་རྗེ་མོ་འདྲ་བོ་རེ་མཐོང་སོང་། ཨ་ནི་དེ་ནས་དེ་དང་བི་ཌི་ཡོ་དེ་ཚོ་མཉམ་དུ་བྱས་ནས་ཨིན་ཇི་ནང་བསྒྱུར་ན་ཡག་པོ་འདུག་བསམ་བྱུང་། ལགས་སོ། ཨ་ནི་གཅིག་དེ་འདིར་བཞག་ད་ལྟ་དེ་ད་ལྟ་སྒང་ལ་ད་ལྟ་བདེ་ཆེན་ལགས་ཀྱིས་གསུང་ཡ་ད་གསུངས་སོང་། ད་གང་ལྟར་ཁོ་རང་གི་གཞས་ཀྱི་ནང་ལོགས་ནས་ད་གང་ལྟར་བོད་མི་རིགས་ཀྱི་ད་ངོ་བོ་དང་བོད་མི་རིགས་ཀྱི་ལ་ག་ལབ་དགོས་རེད། ད་སེམས་པ་གཏིང་ནས་སོ་སོ་གི་མི་རིགས་ལ་ཅིག་ཞེན་པ་དཀར་པོ་ཡོད་དེ་འདྲས་ཅིག་གི་མཐོང་ཡོང་གི་འདུག་འདི་ང་གཉིས་སྒང་ལ་མང་པོ་གསུངས་ཚར་སོང་། གང་ལྟར་ཅིག་སྡིངས་ཆ་མང་པོ་ཅིག་ལ་བོད་ཆས་གོན་ཡ་དང་ཕ་སྐད་གཙང་མ་གི་ལམ་ཁ་ནས་གཞས་བཏང་ཡ་དང་ཨ་ནི་གཞས་ཀྱི་ནང་དོན་བཟོ་ཡས་ད་རང་ཡུལ་ཕྱོགས་ལ་ལོག་འགྲོ་ལ་ཡ་འགྲོ་ད་སོ་སོ་ད་གང་ལྟར་ཕ་ཡུལ་ལ་ཡ་ལས་སྐྱིད་པ་ཅིག་ཡོད་མ་རེད་ཟེར། ཨ་ནི་ཕ་མ་དང་དེ་ཚོ་གི་སོ་སོ་ནང་མི་བྱམས་སྐྱོང་ཡོད་རེད། ཨ་ནི་བོད་ཀྱི་ཁྱད་ཆོས་དཔེར་ན་རྩྭ་ཐང་ཡངས་ས་ནོར་ལུག་མང་ས། ཨ་ནི་གཟབ་སྤྲོས་བྱེད་ཆེད་ད་གང་ལྟར་ང་ཚོ་གཟབ་སྤྲོས་བྱེད་ཡ་ལས་ག་དུས་ཡིན་ན་དུས་ཆེན་དང་དེ་འདྲས་བྱེད་ར། ཁོ་རང་འདྲ་བོ་ཞིག་ན་ཕ་ཡུལ་ལ་ལོག་འགྲོ་ང་ཚོ་གཟབ་སྤྲོས་བྱེད་ནས་སོ་སོ་གི་ཕ་ཡུལ་ལ་ལོག་འགྲོ་ལབ་ཡ་གི་དེ་འདྲའི་གི་གཞས་ཚིག་ཅིག་ཡོང་བསྡད་འདུག་ཁོ་རང་གི་སེམས་ཀྱི་ཅིག་གཏིང་འདྲ་བོ་ཞིག་ལ་གང་ལྟར་ཅིག་བཤད་དགོས་བསམ་ཡ་གི་སྐད་ཆ་མང་པོ་ཅིག་དེ་འདྲའི་ཅིག་མཚོན་ཡོང་གི་འདུག་དེ་ཚོ་སྒང་ལ་བདེ་ཆེན་ལགས་ཀྱི་གཟིགས་སྟངས་ག་འདྲ་རེ་བྱུང་སོང་། རེད་རེད། མ་དེ་རེད། ང་ཚོ་དམིགས་བསལ་ངས་རྩམ་པ་གཞས་དེ་བསྒྱུར་ཡ་ངས་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་རྩམ་པ་བོད་པའི་གི་ད་ག་འདྲ་ཟེར་རེད། ཡོད་ན་མེད་ན་འདྲ་བོ་ཅིག་ར། རེད་རེད། བོད་པའི་ང་ཚོའི་གི་ དེ་ང་སྔོན་མ་ནས་ད་དོ་སྣང་བྱེད་མཁན་མང་པོ་བྱུང་ཚར་ཡོད་རེད་པ། རྩོམ་ནང་ཡིན་ནའི་གཞས་ནང་ཡིན་ནའི་ང་ཚོའི་རི་མཐོ་ས་གཙང་ནང་དྲ་རྒྱའི་ནང་གཞས་གཉིས་གསུམ་བསྒྱུར་ཚར་ཡོད་རེད། རྩམ་པ་གཞས་དེ་འདི་དེ་བྱས་ནས་དེ་ཞེ་པོ་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་རྩམ་པ་ཁོ་རང་རྩམ་པ་སྒོ་གཞས་ཅིག་བཏང་ནས་རྩམ་པ་ཅིག་བོད་པའི་སྐད་དེ་མི་མང་དང་ཅིག་ལོ་རྒྱུས་དང་དེ་ཚོ་གང་ག་དེ་ནང་ཡོད་རེད། ང་ཚོའི་ཨའི་ཌེན་ཊི་ཊི་ཟེར་གྱི་རེད་པ། ཧོ། དེ་ངས་ཞེ་པོ་ཞིག་གལ་ཆེན་པོ་མཐོང་སོང་། དེ་བྱས་ནས་རྩམ་པ་གཞས་དེ་ང་ཚོ་ཡིན་གཅིག་མིན་གཅིག་མགྱོགས་རེད། ང་ཚོ་ཚང་མ་ལོ་མགྱོགས་པོ་འདྲ་བོ་རེད་ཐག་བཅད་ཐུབ་སོང་། འདི་ནས་ང་ཚོས་ད་ལྟ་ཕ་ཡུལ་ལ་ལོག་འགྲོ་ཡ་དེ་ཁོ་རང་ནག་ཆུ་ནས་རེད་དོ། ཨ་ནི་ཁོ་རང་ནག་ཆུ་སྐོར་གཞས་བཏང་དུས་ཁོ་རང་ད་རྒྱ་ནག་སྡིངས་ཆ་ཆེན་པོ་ནང་སླེབས་དུས་ནག་ཆུ་སྐོར་གཞས་དེ་ཡིན་ནའི་ཁོ་རང་ཚིག་དེ་བསྒྱུར་བཏང་སོང་ཨ། ཁོ་རང་གི་བོད་ལྗོངས་དེ་འདྲ་ཟེར། དེ་བཞིན་དེ་ང་ཚོ་གལ་ཆེན་པོ་འདྲ་བོ་མཐོང་སོང་། དེ་ཚོ་གང་གི་ཅིག་ས་ཆ་གཅིག་ལ་ར་རུ་རུ་ཅན་ཁོ་རང་གི་མི་ཚེ་ལོ་རྒྱུས་དང་ཁོ་རང་ག་རེ་གནང་དེ་ཚོ་དང་གཞས་དེ་ཚོ་གང་གི་ས་ཆ་གཅིག་ལ་ང་ཚོ་རྩོམ་དེ་འདྲ་ནང་བླུག་ཡ་དེ་འདྲ་ང་ཚོ་བྱས་སོང་། དེ་ཕྱི་ནས་ངས་དེ་གཉིས་གཞས་དེ་གཉིས་དམིགས་བསལ་གལ་ཆེན་པོ་འདྲ་བོ་མཐོང་སོང་། མ་གཞི་དམིགས་བསལ་ངས་ད་ང་འདྲ་བོ་ཡིན་ན་ང་སྔོན་མ་ནས་རྩམ་པ་སྒང་ལ་ཏིས་དོ་སྣང་འདྲ་བོ་བྱུང་སོང་། རེད་ལགས། རྩམ་པ་དེ་གལ་དེ་ག་འདྲ་གལ་ཆེན་པོ་ཡིན། དེ་བྱས་ནས་གཞས་དེ་ངས་དམིགས་བསལ་ཅིག་བསྒྱུར་ཡ་ཨོ་དེ་ང་ཚོ་གལ་ཆེན་པོ་མཐོང་སོང་། རེད་རེད། སྤྱིར་བཏང་ནས་ང་ཚོ་གི་རྩམ་པ་དང་མོག་མོག་དང་དེ་ཚོ་སྒང་ལ་ང་ཚོ་གཞས་བཏང་མང་པོ་བཞེངས་གི་དང་བོད་ཕྱི་ནང་གཉིས་ཀ་ རེད་རེད་རེད། དེ་ཚོ་ འདི་ང་གལ་ཆེན་པོ་མཐོང་འདུག་གང་ཡིན་ཟེར་ན་བོད་ནང་ལོགས་དང་ཕྱི་ལོགས་ལ་རེད་པ། ང་ཚོ་ རེད་རེད། བཙན་བྱོལ་གཞས་ཁ་ཤས་ཡོད་རེད། རྩམ་པ་དང་མོག་མོག་དང་གཞས་དེ་ཚོ་ངས་དེ་ཚོ་གང་ག་ཡག་པོ་མཐོང་གི་འདུག་འདི་མང་པོ་ཅིག་ལོ་ཆུང་ཆུང་ནས་ང་ཚོ་ཚེ་དབང་ནོར་བུ་ལགས་དཔེ་མི་སྲིད་དགུང་ལོ་ཆུང་ཆུང་རེད་དང་། རེད། དེ་ནས་ད་ལྟ་བཙན་བྱོལ་ནང་ནས་ད་ལྟ་གཞས་བཏང་མཁན་གསར་པ་མང་པོ་ཅིག་ལོ་ཆུང་ཆུང་རེད་འདུག་ད་སྔོན་མ་ཡིན་ན་ང་ཚོ་ཟེར་གི་རེད་པ། ཨོ་59ལ་59 མ་སྐྱེས་མཁན་བོད་པ་དེ་འདྲ་ཡང་ངོ་རྒོལ་བྱེད་མཁན་དེ་འདྲ་ཡོད་རེད་པ། མ་གཞི་ཁོང་ཚོ་འདྲ་བོ་དེ་ཤ་ཚེ་དབང་ནོར་བུ་ལགས་ཁོང་ཚོ་ནང་བཞིན་2008སྐབས་ལ་ཁོང་ཚོ་དཔེ་མི་སྲིད་ལོ་ཆུང་ཆུང་རེད། རེད་རེད་པ། 2008ལོ་ལ་ཁོང་ཚོ་ག་ཚོད་རེད་ད་ག་ཚོད་རེད་སྐོར་རེད་ཚོད་ཡིན་ན་ག་ཚོད་རེད་ཧ་གོ་བ་ཡིན་ན་དེ་དུས་སྐབས་དེ་དཔེ་མི་སྲིད་ད་ང་ཚོ་2022ནང་སླེབས་ཚར་ཡོད་རེད། མ་གཞི་ད་དེ་འདྲའི་ལོ་ཆུང་ཆུང་25 26དེ་ཚོ་དེ་འདྲའི་སྐོར་བསམ་བློ་བཏང་མཁན་ཅིག་ད་དངོས་གནས་ཅིག་ཞེ་པོ་ཅིག་ཤུགས་རྒྱབ་མཁན་ད་བོད་པའི་གི་གནས་སྟངས་སྐོར་བསམ་བློ་བཏང་མཁན་ཞེ་པོ་ཧ་ལས་ཀྱི་འདུག་རེད་པ། ད་བོད་ནང་ལོགས་དང་ཕྱི་ལོགས་དང་ཚང་མ་ལོ། རེད་གང་ཟེར་ན་རེད། དཔེ་བཞག་ན་ཕྱི་རྒྱལ་བོད་ལ་སྐྱེས་མཁན་ཡིན་ནའི་རེད་པ། ལྷ་ས་ལ་བོད་པ་ཅིག་རེད་པ། ཡིན་གཅིག་མིན་གཅིག་རྩམ་པ་ཟ་གི་མ་རེད། རེད་པ། གཞན་དག་ཟ་ཁང་དེ་ཡོད་རེད། རེད་པ། ཡང་ཕྱི་རྒྱལ་ལ་ད་ག་ནང་བཞིན་ཕྱི་རྒྱལ་ལ་ཡིན་གཅིག་མིན་གཅིག་རྩམ་པ་ད་རྩམ་པ་ད་དུ་བ་ཕ་ནང་བཞིན་བོད་པ་མང་པོ་མེད་ན་རེད་པ། རྩམ་པ་རག་ཡ་ཁག་པོ་རེད། མ་གཞི་མི་ཚང་མ་ལོ་སོ་སོ་སོ་ཅིག་ནང་ལ་བཟོས་ནས་ཡིན་ནའི་རོགས་པ་ནས་ད་ཕྱི་ལོགས་ནས་ཅིག་ཉོ་མཁན་ཡིན་ནའི་འདི་གང་ག་ལས་སླ་པོ་མ་རེད། མ་གཞི་འདི་གལ་ཆེན་པོ་བརྩི་གི་ཡོད་ཙང་རེད་པ། རེད་རེད་ལགས་ལགས། ཨ་ནི་མ་གཞི་སེམས་ནས་དགའ་པོ་ཡོད་ཙང་ཨ་ནི་ཟ་གི་ཡོད་རེད་པ། རེད་རེད། ཡང་ང་ཚོ་གི་ཅིག་རྩམ་པ་དང་གང་ལྟར་ཅིག་དེ་ཚོ་བརྒྱུད་ཅིག་ང་ཚོ་རིག་གཞུང་དང་དེ་གི་ཐོག་ལ་ཡང་རིག་གཞུང་དང་མི་རིགས་ཀྱི་ལོ་རྒྱུས་དང་གོམས་སྲོལ་དེ་ཚོ་ལ་ཡང་བསམ་བློ་བཏང་སྟངས་ཅིག་ཡོད་ར། རེད། ཅིག་དེ་ཆགས་ཡོད་ས་རེད། གཅིག་དེ་ད་ལྟ་དེ་བདེ་ཆེན་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ཁ་སང་དེ་དེ་གཅིག་ང་ལྟ་ཡ་བྱུང་སོང་། གང་ལྟར་རི་མཐོ་ས་གཙང་དེ་ལོ་10ལ་འཁོར་བའི་དུས་ཚོད་ལ་ནི་ད་ལྟ་དེ་འོད་ཟེར་ལགས་ཀྱིས་སྐད་ཆ་བཤད་རྒྱུ་ཞིག་འདུག་ཨ་ནི་བདེ་ཆེན་ལགས་དང་ཁོ་རང་ཁྱེད་རང་གཉིས་ཀྱི་འབྲེལ་བ་དེ་སྒང་ལ། རེད། འདི་ཡིན་དུས་ངས་ཡང་འདི་གཅིག་ག་འདི་གཅིག་ཞུ་འདོད་བྱུང་སོང་། ད་ལྟ་དཔེར་ན་འདི་ངས་འདི་གི་དུས་ཚོད་དེ་ཏག་ཏག་ཅིག་ཤེས་མ་སོང་། ཡིན་ན་ཡང་རྒྱ་ནག་གི་རྒྱལ་སྟོན་ཉིན་མོ་རྒྱལ་སྟོན་གྱི་དུས་ཚོད་དེ་འདྲའི་ཅིག་སྒང་དེ་ལ་ཨ་ནི་ད་གང་ལྟར་ཚེ་དབང་ནོར་བུ་ལགས་ཁོ་རང་གིས་ད་འདི་ཅིག་བྱས་གནང་གི་ད་གང་ལྟར་དབྱིན་ཇིའི་ཐོག་ལ I make the hearts for the motherland ལ་ངའི་སེམས་པ་རང་ཡུལ་ཕྱོགས་སུ་འཁོར་ལ་ངས་འདི་བསྒྱུར་ཡིན། ཏག་ཏག་ཤེས་མེད་ཧ་གོ་མ་སོང་། ང་བསྒྱུར་ཡ་ཡག་པོ་མ་རེད། ཨོ་དེ་འདྲ་ཡིན་དུས་ད་གང་ལྟར་ཅིག་ང་ཚོ་གི་རྒྱ་མི་གི་ཕྱི་ལོགས་ཀྱི་བརྙན་རིས་དང་ཕྱི་གི་ངོ་བོ་ཙམ་མ་གཏོགས་རྟོགས་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་གི་ད་གང་ལྟར་ཚེ་དབང་ནོར་བུ་གི་སེམས་ནང་གི་ན་ཟུག་དེ་ཨ་ནི་ཚོར་གྱི་འདུག་ལབ་ཡ་གི་དེ་འདྲའི་ཅིག་འོད་ཟེར་ལགས་ཀྱིས་དེ་འདྲའི་ཅིག་བྲིས་གནང་འདུག་ཨ་ནི་ད་ལྟ་ཚེ་དབང་ནོར་བུ་ལགས་ཁོ་རང་གིས་རང་ལུས་མེར་སྲེག་གནང་ཚར་བའི་རྗེས་ལ་ད་ལྟ་འོད་ཟེར་ལགས་ཀྱིས་ཅིག་འདི་གི་གནད་དོན་སྒང་ལ་ད་ལྟ་འདི་པར་འཕྲིན་ལས་ར་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡང་དེ་འདྲའི་གི་གནས་ཚུལ་ཅིག་མ་འདྲ་བ་མ་འདྲ་བ་མང་པོ་ཞིག་གནང་སོང་། ད་འོད་ཟེར་ལགས་གཙོས་པའི་གི་ད་གང་ལྟར་བོད་ནང་གི་ ཅིག་བོད་མི་ཚོ་གི་གནས་ཚུལ་དེ་ཚོ་ལ་ངོས་འཛིན་གནང་སྟངས་དང་དེ་ཚོ་ག་འདྲ་ག་འདྲ་འདྲ་ཞིག་ལ་ངོས་འཛིན་གནང་ཐུབ་ཀྱི་འདུག་ད་ད་ལྟ་ཌོག་ཊར་ལགས་གསུངས་ནང་བཞིན་འོད་ཟེར་ལགས་ཁོ་རང་དཔེ་མ་སྲིད་དེ་གནས་ཚུལ་དེ་ད་ང་ཚོ་དང་པོ་དེ་གནས་ཚུལ་དེ་རང་ལུས་མེར་སྲེག་ཅིག་བྱུང་བ་རེད་འདྲ་ཧ་གོ་དུས་སུས་རང་ལུས་མེར་སྲེག་བཏང་བ་རེད། ད་ང་ཚོ་དེ་འདྲའི་སྐོར་ཅིག་ཧ་གོ་ཡོད་མ་རེད་པ། ད་ང་ཚོ་དེ་འདྲ་ཉི་མ་མང་པོ་ཕྱིན་པ་རེད། ཨ་ནི་དེ་ནས་གཞི་ནས་ཅིག་ཚེ་དབང་ནོར་བུ་ལགས་རེད། ད་ཅིག་གནས་ཚུལ་འདྲ་ག་ལེ་ག་ལེ་ཐོན་སོང་། དེ་དུས་སྐབས་དེ་འོད་ཟེར་ལགས་རྟག་པར་ཁོ་རང་གི་སྤྱི་ཚོགས་དྲ་རྒྱའི་ནང་གནས་ཚུལ་གསར་པ་ག་རེ་ཡོད་པ་འདི་བླུགས་གནང་། ཁོ་རང་ཚེ་དབང་ནོར་བུ་ལགས་ཀྱི་གཞས་རྙིང་པ་འདི་ཚོ་བླུགས་གནང་། ཡང་ཁོ་རང་ཚེ་དབང་ནོར་བུ་ལགས་ཀྱི་གཞས་ཚིག་འདི་ཚོ་དེ་འགྱུར་བ་བཏང་ཡོད་པ་འདི་ཚོ་ཁོ་རང་གང་ག་དོ་སྣང་གནང་འདུག་རེད་རེད། དེ་ནས་དེ་གཅིག་པོ་མ་རེད། ཚེ་དབང་ནོར་བུ་ལགས་གཞས་བཏང་མཁན་ད་ད་ག་ཅིག་མ་རེད་རེད་པ། སྐད་གྲགས་ཆེན་པོ་རེད། རྒྱ་ནག་ནང་ལོགས་སྐད་གྲགས་ཆེན་པོ་རེད། ཁོ་རང་གི་ད་International Record Label ལབ་ཀྱི་རེད། ཁོ་རང་གི་ད་གཞས་དེ་ཚོ་བཏོན་མཁན་དང་བཀྲམ་མཁན་དེ་Warner Music China རེད། Warner Music ད་རྒྱལ་སྤྱི་ལ་སྐད་གྲགས་ཡོད་མཁན་ཀམ་པ་ནི་ཅིག་རེད། ལགས་ལགས། འདི་ཞེ་པོ་ངས་ལྟ་དུས་འདི་ཏིས་གལ་ཆེན་པོ་འདྲ་ཆགས་ཀྱི་འདུག་ཨ་ནི་འོད་ཟེར་ལགས་ཁོ་རང་གང་ག་དོ་སྣང་གནང་བྱས་ཁོ་རང་གི་སྤྱི་ཚོགས་དྲ་རྒྱའི་ནང་བླུགས་གནང་སོང་། ཁོ་རང་སྔོན་མ་2021 སྤྱི་ཟླ་12ནང་ནས་ཚེ་དབང་ནོར་བུ་ལགས་དབུ་བཙུགས་གནང་འདུག Warner Music China མཉམ་དུ། དེ་ནས་དེ་དུས་སྐབས་དེ་ཁོང་ཚོ་གི་དྲ་རྒྱའི་ནང་ཞེ་པོ་ཞིག་བླུགས་འདུག་རེད་པ། ཁོང་ཚོ་ཞེ་པོ་ཞིག་སྤོབས་པ་ཅན་རེད་པ། ཚེ་དབང་ནོར་བུ་ལགས་ང་ཚོའི་གི་གཞས་བཏང་མཁན་རེད། ཨ་ནི་ག་ས་ག་པར་འདི་བཀྲམ། འདི་གང་ག་འོད་ཟེར་ལགས་སྟབས་ཡག་དེ་ཚོ་གང་ག་ཁོ་རང་པར་བསྐྱོན་འདུག་ཨ་ལེ་ལགས་སོ། དེ་ཤག་དེ་ཚོ་འཚོལ་ཡག་འགྲོ་དུས་རྙེད་ཀྱི་མི་འདུག་ཨ་ལེ་ལགས་སོ། Warner Music China ཁོ་རང་གི་དྲ་རྒྱ་ནས་ཁོ་རང་དེ་གང་ག་བསུབ་བཞག་འདུག་ཁོ་རང་སྐོར་སྤྱི་ཚོགས་དྲ་རྒྱའི་ནང་པར་དེ་ཚོ་གང་ག་བསུབ་བཞག་འདུག་ཁོ་རང་ཡོད་པའི་འདྲ་བོ་མི་འདུག་ད་ལྟ་བལྟས་པ་ཡིན་ན། ཨ་ལེ་ལགས་སོ། སྟབས་ཡག་འོད་ཟེར་ལགས་དེ་ཚོ་གང་ག་པར་བསྐྱོན་འདུག་དེ་བཞིན་ད་ང་ཚོ་ཧ་གོ་གི་ཡོད་རེད། ངས་དཔེ་མ་སྲིད་ཁྱད་མཚར་པོ་མཐོང་གི་འདུག་རེད་པ། Warner Music China ནང་བཞིན་དེ་འདྲའི་ཀམ་པ་ནི་ཆེན་པོ་ཅིག་རྦད་མི་གཅིག་མེད་བཟོས་འདྲ་བོ་རེ་བྱས་འདུག་ཨ་ནི་ག་གེ་མི་འདུག་གནས་ཚུལ་འདྲ་བོ་ག་གེ་མི་འདུག་དེ་བྱས་ནས་འོད་ཟེར་ལགས་ད་ལྟ་ཕྱག་ལས་གཅིག་གནང་ཡག་དེ་ཞེ་པོ་གལ་ཆེན་པོ་དེ་འདི་རེད་འདུག་ཅིག་གང་ག་ལ་དོ་སྣང་གནང་ཡག་པར་སྐྱོན་ཡག་དེ་ནས་ཁྱབ་བསྒྲགས་གནང་ཡག་རེད་པ། འདི་ང་ཚོའི་གི་རི་ཐོ་ས་ཚང་ནང་ད་ཁོ་རང་གི་རྩོམ་མང་པོ་བསྒྱུར་ཡོད་རེད། གང་ལྟར་ཚེ་དབང་ནོར་བུ་ལགས་སྐོར་ཁོ་རང་དོ་སྣང་གནང་བ་འདི་འདི་ནང་བླུགས་ཡོད་རེད། དེ་ཚོ་གང་ག་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འོད་ཟེར་ལགས་འོ་མདོ་ཅིག་དམིགས་བསལ་འོད་ཟེར་ལགས་མཁྱེན་གྱི་ཡོད་རེད་པ། རྒྱ་ནག་གཞུང་བྱེད་སྟངས། ཨ་ནི་ཁོ་རང་ཡང་སོ་སོ་དམ་དྲག་འོག་ཏུ་བཞུགས་ཡོད་རེད་པ། ཨ་ནི་ཁོ་རང་ཞེ་དྲག་མང་པོ་ཅིག་མཁྱེན་གྱི་རེད། བོད་ནང་ལོགས་གནས་སྟངས་སྐོར་ད་གང་ཡིན་ཟེར་ན་ཚེ་དབང་ནོར་བུ་ལགས་ཁོ་རང་ད་མ་དར་ལེན་ད་དེ་འདྲ་ཟེར་དུས་ད་རྒྱ་ནག་གཞུང་གོ་དུས་ཁོ་ཚོ་རྒྱ་ནག་རེད་བསམ་གྱི་རེད་པ། རེད་རེད། མ་གཞི་ཡང་ང་ཚོའི་བོད་པའི་ཕ་ཡུལ་ད་དེ་འདྲ་གོ་དུས་ང་ཚོའི་ད་བོད་ས་ཆ་ང་ཚོ་བོད་སྐོར་བསམ་བློ་བཏང་གི་རེད་པ། རེད། དེ་བྱས་ནས་ངས་དེ་འོད་ཟེར་ལགས་དེ་ལ་དོ་སྣང་གནང་དེ་ངས་ཡག་པོ་རེད་མཐོང་སོང་། གང་ཡིན་ཟེར་ན་དེ་ཚོ་གང་ག་ལྟ་དེ་གང་ག་ལྟ་ཆུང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 ་འདྲ་བོ་རེད། རེད་རེད། མ་གཞི་གལ་ཆེན་པོ་རེད། ཁོ་རང་དེ་འདྲ་ནང་ནས་དེ་དངོས་གནས་རྒྱ་ནག་ལ་དགའ་བོ་ཡོད་དེ་འདྲ་མ་རེད། མ་གཞི་ཁོ་རང་སོ་སོ་སོ་གི་ཕ་ཡུལ་དང་སོ་སོ་སོ་མི་རིགས་ལ་ལན་འདྲ་བོ་རྟགས་འདྲ་བོ་ཆུང་ཆུང་ཅིག་རེད་བསམ་གྱི་འདུག་རེད་རེད་རེད། ད་ལྟ་གང་ལ་ཅིག་སོང་ས་ད་ལྟ་ཁོ་རང་གི་རྒྱ་ནག་གི་སྡིངས་ཆ་དེ་འདྲའི་སྒང་དང་དུ་ཡང་གཞས་ཚིག་འདི་ཚོ་ཐོག་ནས་ཡང་ཅིག་བྱེད་ཡ་ད་དེ་འདྲ་ཡོང་ད། དེ་ད་ལྟ་བདེ་ཆེན་ལགས་ཀྱིས་དེ་ལ་དགོངས་པ་བཞེས་སྟངས་ག་འདྲ་རུ་བྱུང་སོང་། ངས་དེ་ཞེ་པོ་ཧ་ལས་པོ་འདྲ་བོ་མཐོང་སོང་། གང་ཡིན་ཟེར་ན་ང་སྔོན་མ་དེ་དུས་སྐབས་དེ་དོ་སྣང་མེད་རེད་པ། ཁོ་རང་དེ་འདྲ་གནང་ཡོད་ད་གཞས་བཏང་ཡོད་ད་བོད་པའི་གཞས་བཏང་མཁན་ཁ་ཤས་སྐད་གྲགས་ཆེན་པོ་འདྲ་བོ་ཆགས་པ་རེད། རྒྱ་ནག་སྡིངས་ཆ་དེ་ཚོ་ནང་ཕྱིན། མ་གཞི་ངས་ད་ལྟ་མ་གཞི་ངས་དེ་ཚོ་གང་ག་བྱུང་མ་གཞི་ངས་ཧ་གོ་མ་སོང་། ཁོ་རང་དེ་འདྲ་གནང་ཡོད། འདི་ཕྱིན་ནས་ཁོ་རང་དེ་འདྲ་གསུང་ཡ་དེ་ཚོ་གང་ཡིན་ཟེར་ན་ད་བོད་ལ་ལམ་ཁ་ལ་ངོ་རྒོལ་བྱེད་ཡ་ཕྱིན་པ་ཡིན་ན་བོད་རང་བཙན་འདྲ་བོ་སྐད་རྒྱབ་པ་ཡིན་ན་ངོ་རྒོལ་དེ་འདྲ་འདྲ་བོ་བྱས་པ་ཡིན་ན་ལམ་སང་བཙོན་ཁང་ནང་བཅུག་ཡ་མེད་པ་ཆགས་རེད་པ། མ་གཞི་ཁོ་རང་ད་ལྟ་གནང་དེ་ཚོ་སྡིངས་ཆ་ཆེན་པོ་དེ་འདྲ་ནང་ཕྱིན་ད་མི་ས་ཡ་མང་པོ་མཐོང་ཡོད་རེད། གོ་ཡོད་རེད་པ། དེ་དཔེ་མ་འདྲ་བ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་ངས་དེ་ཏིས་ཧ་ལས་སོང་། གང་ཡིན་ཟེར་ན་ཕ་ཡུལ་དང་བོད་ལྗོངས་ཚིག་དེ་ཚོ་དཔེ་མ་འདྲ་བ་རེད། རེད་པ། རེད་ལགས། ཨ་ནི་ལགས། དོན་དག་ཞེ་པོ་ཅིག་ཡོད་རེད། ཨ་ནི་དངོས་གནས་བསམ་བློ་བཏང་དུས་དེ་ནང་ཆབ་སྲིད་འབྲེལ་བ་ཞེ་དྲག་ཡོད་རེད་པ། དེ་བྱས་ནས་ཁོ་རང་དེ་འདྲའི་ནང་ངས་བློ་ཁོག་ཆེན་པོ་རེ་མཐོང་སོང་། རེད་རེད་རེད། ད་གང་ལྟར་འདི་གསུང་དུས་ང་ཚོ་གི་ང་ཚོའི་སྤྱི་བཏང་ནས་རྒྱ་ནག་དང་ཅིག་དེ་འདྲས་ལ་ང་ཚོ་ཐ་སྙད་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ཅིག་ད་ང་ཚོ་ཅིག་མི་སེར་སྤེལ་ཡུལ་རིང་ལུགས་ཀྱི་འོག་ནས་ཡང་ཅིག་ཐ་སྙད་ཚོ་བེད་སྤྱོད་བཏང་སྟངས། དཔེར་ན་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་བོད་ལྗོངས་དང་ཡང་ཅིག་གནས་ཚུལ་འདི་ཚོ་དང་ཡང་ང་རང་ཚོ་གི་ཅིག་ཡང་རྒྱུན་ལྡན་གྱི་བོད་པའི་གོམས་གཤིས་དང་བོད་པའི་ལུགས་སྲོལ་དང་བོད་པའི་གི་བསམ་བློ་ནང་གི་ཡོད་པའི་ཐ་སྙད་དང་དེ་ཚོ་གི་འབྲེལ་བ་ཚོ་ཐོག་ལ་ཡང་ཅིག་མ་འདྲ་བ་བྱུང་གི་ད་ད་ལྟ་བདེ་ཆེན་ལགས་ཀྱིས་གསུངས་དོན་ཡང་ང་དེ་ཚོ་ཅིག་དྲན་སླེབས་སོང་། ད་བདེ་ཆེན་ལགས་ཕལ་ཆེར་ང་གཉིས་ཀྱི་ཚེ་དབང་ནོར་བུ་ལགས་ཀྱི་སྒང་གི་གནས་ཚུལ་མང་པོ་ཅིག་སྒང་ལ་བཀའ་མོལ་ཅིག་ཞུ་གྲུབ་སོང་བསམ་སོང་། ཨ་ནི་འདི་ནང་ལ་ཆད་པ་དང་ཡང་ཁྱེད་རང་གིས་ཁ་གསབ་གནང་དགོས་ཡ་འདུག་ག་འདྲ་རོ་ཡོད་ན། ངས་ད་ལྟ་ང་ག་རེ་ཧ་མང་ཤོས་འདྲ་ག་རེ་སླེབས་སོང་འདི་རེད། ད་ཚེ་དབང་ནོར་བུ་ལགས་དགུང་ལོ་ཆུང་ཆུང་རེད། རང་ལུས་མེར་སྲེག་འདི་ལས་སླ་པོ་མ་རེད། ཞེ་པོ་ཞིག་ད་བོད་ནང་ལོགས་མང་པོ་གྲོངས་ཡོད་རེད། མ་གཞི་ད་ལྟ་བར་དུ་རེད་པ། ཁོ་རང་ནང་བཞིན་མི་ཞེ་པོ་ཞིག་སྐད་གྲགས་ཆེན་པོ་འདྲ་བོ་འདི་འདྲ་བྱུང་ཡོད་མ་རེད། དེ་བྱས་ནས་འདི་སྒང་ལ་བསམ་བློ་བཏང་དུས་ཞེ་པོ་ཞིག་མ་འདྲ་འདྲ་བོ་ཞིག་རེད། ཁོ་རང་འདྲ་སྔོན་མ་ང་ཚོའི་ནང་བཞིན་ཁོ་རང་ལ་ཞེ་དྲག་དོ་སྣང་མ་བྱེད་ཡ་རྒྱུ་མཚན་གཅིག་འདི་རེད། གང་ཡིན་ཟེར་ན་ཁོ་རང་འདི་འདྲའི་སྣང་བརྙན་འདྲ་བོ་རེ་མཐོང་ཡོད་མ་རེད། རེད་རེད། ལགས་ལགས་ལགས། ད་གལ་སྲིད་ང་ཚོ་ཧ་གོ་བ་དེ་འདྲ་ཅིག་ཆབ་སྲིད་བཙོན་པ་ཡིན་ནའི་ག་རེ་ཡིན་ནའི་ཅིག་དེ་འདྲ་གནང་ད་རང་ལུས་མེར་སྲེག་བཏང་མཁན་ཀིརྟི་དགོན་པ་ནས་སྐུ་ཞབས་དེ་འདྲ་མང་པོ་གནང་ཡོད་རེད། དེ་འདྲ་ང་ཚོ་ད་དེ་ཤ་མང་པོ་ཞིག་བྱུང་ཡོད་ས་རེད་པ། ད་དེ་འདྲ་བྱུང་ཡོད་རེད་ཧ་གོ་གི་འདུག་མ་གཞི་ང་ཚོ་ཞུ་ཧ་ལས་མ་རེད་པ། གང་ཡིན་ཟེར་ན་དེ་འདྲ་མང་པོ་བྱུང་ཚར་ཡོད་རེད་པ། ད་ཁོ་རང་ནང་བཞིན་བོད་རང་སྐྱོང་ལྗོངས་བོད་ནང་ལོགས་ཀྱི་འཚར་ལོངས་གནང་། དེ་ནས་འདི་གཅིག་པོ་མ་རེད་པ། རྒྱ་ནག་ནང་སྐད་གྲགས་ཡོད་མཁན་དེ་འདྲ་དགུང་ལོ་ཆུང་ཆུང་དེ་འདྲ་དགུང་ལོ་ཞེ་པོ་ཞིག་ད་ག་འདྲ་སོང་རེད། ད་ཕྱི་ལོགས་ནས་ལྟ་དུས་རེད་པ། ཁོ་རང་དགུང་ལོ་ཆུང་ཆུང་བྱས། ཨ་ནི་ཁོ་རང་ད་Warner Music China དངོས་གནས་བྱས་ན་ཁོ་རང་ཞེ་པོ་ཞིག་མ་འོངས་པ་ལ་སྐད་གྲགས་ཞེ་པོ་ཞིག་ཡོང་ཡ་དགུང་ལོ་དེ་ལས་མང་ང་ཡོང་ཡ་རེད་ལགས་ལགས། ཡོད་རེད་རེད་པ། དེ་ཕྱི་ནས་ཕྱི་ལོགས་ནས་བལྟས་པ་ཡིན་ན་ཨོ་ད་ཕང་ཁོ་རེད། ལོ་ཆུང་ཆུང་རེད། མེད་པ་རེད། དེ་འདི་ཟེར་གི་རེད་པ། ད་ང་ཚོ་བོད་པ་དེ་འདྲ་རང་ལྟ་གི་མ་རེད་པ། གང་ཡིན་ཟེར་ན་ང་ཚོ་རང་ལུས་མེར་སྲེག་བཏང་མཁན་ང་ཚོ་དེ་འདྲ་ཟེར་གི་མ་རེད་པ། ཨོ་ཕང་ཁོ་ རེད་ལགས་ལགས། མ་གཞི་ངས་ག་རེ་བལྟས་དུས་དེ་ག་རེ་མ་འདྲ་བ་དང་གལ་ཆེན་པོ་རེད། ཁོ་རང་སྐད་གྲགས་ཆེན་པོ་བྱས་དགུང་ལོ་ཆུང་ཆུང་བྱས་དེ་འདྲ་གནང་མདོག་ཁ་པོ་རེ་ཡོད་མ་རེད། མ་གཞི་དེ་འདྲ་གནང་བ་རེད། དེ་ཕྱི་ནས་ངས་ལྟ་དུས་ཁོ་རང་འདྲ་བོ་དེ་འདྲ་གནང་ཡོད་ཙང་ད་ལྟ་སུ་མང་ཤོས་ཤེས་ཀྱི་ཡོད་རེད། རྒྱ་ནག་གཞུང་། གང་ཡིན་ཟེར་ན་རེད་པ། དེ་དུས་སྐབས་དེ་ལྷ་ས་ལ་ལོ་གསར་རན་འགྲོ་ཡོད་རེད། རེད་པ། ལགས་རེད་རེད། ལོ་གསར་གཞུག་གུ་དེ་30་དུས་ཆེན་རེད། དེ་དུས་སྐབས་དེ་ཡང་རྒྱ་ནག་པེ་ཅིང་ལ་ཚོགས་འདུ་ཆེན་པོ་ཚོགས་ཀྱི་ཡོད་རེད། རེད། དུས་ཚོད་ཛ་དྲག་ཆེ་ཤོས་སྒང་ལ་ཁོ་རང་དེ་འདྲ་གནང་བ་རེད། ཁོ་རང་ཡང་མི་མིང་མེད་པ་ཅིག་མ་རེད། མི་སྐད་གྲགས་ཆེན་པོ་རེད། དེ་བྱས་ནས་ཁོ་རང་ནང་བཞིན་དེ་འདྲ་གནང་ཐུབ་ན་རེད་པ། དེ་ནས་ཁོ་ཚོ་ད་རྒྱ་ནག་གཞུང་བསམ་གྱི་ཡོད་རེད་པ། ད་ང་ཚོ་ད་བོད་པ་རྒྱ་མི་ལ་དཀའ་ངལ་ཡོད་མང་པོ་ཡོད་རེད། དམག་མི་མཉམ་དུ་འབྲེལ་བ་ཡོད། ཁོ་ཚོའི་གི་སྤུ་གུ་དེ་འདྲ་བྱེད་ཐུབ་ན་རེད་པ། རེད་རེད་ལགས་ལགས། ཨ་ནི་དེ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། རྒྱ་ནག་དེ་འདྲ་རྒྱ་ནག་གཞུང་དེ་འདྲ་དཀའ་ལས་ཁག་པོ་རེད། རེད་པ། རེད་རེད་ལགས་ལགས། ཡོད་ན་ད་བྱེད་ཐུབ་ན། དེ་ཕྱི་ནས་ངས་དེ་མ་འདྲ་ཞེ་པོ་ཞིག་མཐོང་སོང་། ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ད་ང་ཚོ་ད་150་ག་ཚོད་ད་མང་པོ་འདྲ་བོ་ཅིག་བྱུང་ཡོད་རེད། མ་གཞི་ངས་དེ་ཞེ་དྲག་གལ་ཆེན་པོ་ཞེ་དྲག་ཅིག་མ་འདྲ་འདྲ་བོ་རེ་མཐོང་གི་འདུག་འདི་གཅིག་པོ་མ་རེད། ངས་དོ་སྣང་བྱུང་དེ་ཕྱི་རྒྱལ་ལ་ད་ཕྱི་རྒྱལ་ལ་བོད་པ་ལོ་ཆུང་ཆུང་མང་པོ་ཅིག་ཞེ་པོ་ཞིག་ག་འདྲ་ཟེར་དགོས་རེད། སེམས་ནང་ལ་ཅིག་ཅིག་བྱས་འདུག་རེད་པ། ལགས་རེད། ལགས་ལགས་ལགས་ལགས། ད་སྐྱོ་པོ། ཚོར་བ་ཤུགས་ཆེན་པོ། ཚོར་བ་ཤུགས་ཆེན་པོ་འདྲ་བོ་ཅིག་བྱུང་འདུག་གང་ཡིན་ཟེར་ན་ཁོ་ཚོ་ནང་བཞིན་རེད་རེད་པ། ལོ་ཆུང་ཆུང་། རེད་རེད་རེད། ལགས་ལགས། ད་སྤུ་གུ་ཟེར་ནས་རེད་པ། ད་མི་རྒན་ཡོད་རེད། མ་གཞི་ལོ་ཆུང་ཆུང་ད་ཅིག་གཞས་ལ་དགའ་མཁན་ད་ཕྱི་ལོགས་འགྲོ་ཡ་དགའ་མཁན་ད་ཅིག་ཞབས་བྲོ་འཁྲབ་ཡ་དགའ་མཁན་ཅིག་ཡོད་རེད་པ། ཅིག་འདྲ་བོ་རེ་མཐོང་གི་ཡོད་རེད། རེད་རེད། དེ་ནས་དེ་ཡིན་ཙང་ཁོ་ཚོ་དེ་འདྲ་སོ་སོ་འདྲ་བོ་ཅིག་མཐོང་ཙང་རེད་པ། ཨ་ནི་དེ་ཞེ་པོ་ཅིག་གཞན་དག་རྩིས་བྱས་ནས་ཏིས་ཚོར་བ་འདྲ་བོ་ཅིག་ཞེ་པོ་ཅིག་ཤུགས་རྐྱེན་འདྲ་བོ་མང་ང་འདྲ་བོ་རེ་བྱུང་ངས་དེ་འདྲ་འདྲ་བོ་རེ་མཐོང་སོང་། མི་མང་པོ་ཅིག་དེ་གཞུག་གུ་ཁོ་ཚོ་གི་སྤྱི་ཚོགས་དྲ་རྒྱའི་ནང་མང་པོ་ཅིག་བླུག་གི་འདུག་ཅིག་དེ་སྐོར། དེ་ངས་དོ་སྣང་ཞེ་པོ་ཅིག་བྱུང་སོང་། རེད་རེད། ཡང་ད་ལྟ་ངས་གཅིག་དེ་ལས་ཤག་ད་ལྟ་དེ་ཚེ་དབང་ནོར་བུ་ལགས་ཁོ་རང་གི་ད་ལྟ་ དམིགས་བསལ་གྱི་ད་ལྟ་ད་འཛམ་གླིང་གང་ས་ལ་ནད་ཡམས་འདི་བྱུང་ཚར་བའི་རྗེས་ལོགས་ལ་དམིགས་བསལ་གྱི་ཁོ་རང་གི་ད་གང་ལྟར་འགྱུར་བ་མེད་པའི་བརྩེ་དུང་འགྲོ་ལ་དང་Forever Love ལ་དེ་འདྲའི་གཞས་བཏང་བྱས། དམིགས་བསལ་གྱི་ད་ང་ཚོ་གི་ཅིག་ཁོ་རང་སྒྱུ་རྩལ་པ་ཙམ་ཅིག་མ་ཡིན་པ་ཡང་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་གནང་མཁན་དང་སྨན་པ་དང་སྨན་ཞབས་པ་དང་སྤྱི་ཚོགས་ཀྱི་དངོས་སུ་ཐོན་མཁན་དེ་ཚོ་ལ་ཡང་ཅིག་ཆེ་མཐོང་དང་དེ་ངོས་འཛིན་གནང་སྟངས་ཚོ་དེ་ཚོ་མཐོང་དུས་ཡང་ང་ཚོ་གི་དམིགས་བསལ་གྱི་ཅིག་ལྟ་ཕྱོགས་མ་འདྲ་བ་ཞིག་སླེབས་ཡ་དང་དེ་འདྲའི་ཅིག་ཡོང་གི་འདུག་ཨ་ནི་གཅིག་དེ་ཡང་འདི་རེད་ཤག་ད་ལྟ་ཁོ་རང་ཁ་སང་སྐུ་ལུས་མེར་སྲེག་གི་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ཅིག་ཝེ་པོ་འདྲ་བོ་ཡིན་པ་རེད། དེ་ཚོའི་སྒང་ལ་ཅིག་མཆན་བྲིས་ཡ་དང་ཅིག་འགྲེམས་སྤེལ་གནང་ཡ་དེ་ཚོ་ཚང་མ་ཅིག་ལམ་ཁ་དེ་བཀག་བཞག་ཡོད་འདུག་ཨ་ནི་ཁོ་རང་གི་ད་ཁོ་རང་ལ་དགའ་བོ་བྱེད་མཁན་ཅིག་ཡོད་ར། ཁོ་རང་དགའ་བོ་བྱེད་མཁན་དང་ཁོ་རང་གི་རྗེས་འཇུག་དང་ཕོ་ལོ་ཝར་སི་ཚོ་གི་ཅིག་འདི་གི་ད་ཚེ་དབང་གི་གནས་ཚུལ་འདི་ག་རེ་བྱུང་ལབ་ན་འདི་སྒང་ལ་ང་ཚོ་སྐད་ཆ་བཤད་ཡ་ཡོད་མ་རེད་ལབ་འགྲོ་ད་དེ་འདྲའི་གི་ཅིག་གནས་ཚུལ་མང་པོ་ཞིག་ཡོང་གི་འདུག་དེ་ཚོ་ཡིན་དུས་བོད་ཙམ་མ་ཡིན་པ་ཡང་ཅིག་རྒྱ་ནག་གི་ད་ལྟ་བདེ་ཆེན་ལགས་ཀྱིས་ང་ཚོ་གི་བོད་རིགས་ཕྱི་ལོགས་ལ་ཡོད་རྒྱུ་མང་པོ་ཅིག་ལ་ང་ཚོ་ཤུགས་རྐྱེན་སྤྲད་ཡ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་གནང་གི་འདུག་ཡང་འདི་དང་ཆ་མཚོན་ཡང་རྒྱ་ནག་གི་ཁོ་རང་ལ་དགའ་བོ་བྱེད་མཁན་ཅིག་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་དེ་ཚོའི་ཐོག་ལ་ཡང་གནས་ཚུལ་འདི་ཚོ་སྒང་ལ་ཅིག་གོ་རྟོགས་འཕེལ་ཡ་དང་དེ་སྒང་ལ་ཁོ་རང་ཚོ་གི་བསམ་གཞིག་ཅིག་བྱེད་ཡ་གི་ཅིག་གོ་སྐབས་ཅིག་ལབ་ན་རེད། ད་ད་ལྟའི་གི་དུས་ཚོད་ལ་དེ་གི་གནས་ཚུལ་དེ་དམ་དྲག་ཞེ་པོ་ཡོད་འདུག་མ་གོ་ན་ཡང་དུས་སྐབས་ཅིག་ལ་ཅིག་གནས་ཚུལ་ཚོ་ཅིག་སྤྱི་ཚོགས་ནང་ལ་ཁྱབ་དེ་ལ་ངོས་འཛིན་ཞུ་ཡོང་དུས་ཡང་ཅིག་གནས་ཚུལ་དེ་ཚོ་སྒང་ལ་ཡང་ངོས་འཛིན་གནང་སྟངས་ལ་ཅིག་འགྱུར་བ་ཞིག་འགྲོ་གི་མེད་འགྲོ། འོ་དེ་འདྲ་ཞིག་ཡང་ངོས་འཛིན་ཅིག་བྱུང་སོང་། རེད་རེད། དེ་འདྲའི་རོ་བཞིན་ས་ར་བདེ་ཆེན་ལགས། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་ལ།